ལགས་སོ། ད་ང་ཚོ་དབུ་འཛུགས་ཞུས་བཞག་ན་རེད་བ་ལ། ཨ་ནི་ག་ལེར་ཕེབས་མཁན་ཆོས་གྲོགས་རྣམ་པ་ཚོ་ག་ལེར་ཕེབས་ཡོང་གི་རེད། 9 དང་སྐར་མ་10་ཆགས་ཤག་ཐོག་མ་འདི་ལ་སླར་ཡང་ཆོས་གྲོགས་ཚང་མ་ལ་དེ་རིང་ས་ག་ཟླ་བའི་ཚེས་པ་9་རེས་གཟའ་ལྷག་པའི་དགོང་དྲོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རྒྱལ་བའི་སྐུའི་བླ་གཟའ་ཡང་འཁེལ་ཏེ་ས་ག་ཟླ་བ་ཡང་བྱས། ང་རང་ཚོ་ད་སྟོན་པའི་དུས་ཆེན་ཁྱད་པར་ཅན་ད་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་། སྟོན་པའི་དུས་ཆེན་ཁྱད་པར་ཅན་སྲུང་བརྩི་བྱས་ཏེ་ད་ཡག་ཤོས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་ད་གསུང་གི་ད་ཅིག་སྙིང་པོ་བསྡུས་པ་རེད་བ། ཨ་ནི་ང་རང་ཚོ་ད་ལག་ལེན་37་མ་འདི་བགྲོ་གླེང་ཞུ་གི་ཡོད་པ་ཡིན་ཙང་ད་བཀའ་དྲིན་རྗེས་དྲན་ཡག་ཤོས་འདི་ཆགས་བསྡད་ཡོད་རེད་བ། ཇི་ལྟར་ནི་མི་ཕྱག་མཆོད་འབུལ་བྱེད་ཡས། ཆར་ཆུ་སྐོར་གསུམ་བྱེད་ཡས་དེ་ཚོ་ཡིན་དང་ཡིན་བསོད་ནམས་བསགས་ཡས་གོ་སྐབས་རེད། དེ་ལས་ཀྱང་ལྷག་པ་ནི་ང་རང་ཚོ་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་མཛད་པ་ཀུན་ལས་གསུང་གིས་ནི་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་མཛད་པ་གི་ནང་ནས་མཆོག་ཏུ་གྱུར་པ་འདི་སངས་རྒྱས་ཀྱི་གསུང་འདི་རེད་གསུངས་རེད། རེད་བ། མཛད་པ་གི་མཆོག་ཨ་ནི་མཛད་པ་ཀུན་གྱི་ནང་ནས་མཛད་པ་གི་མཆོག་དེ་སངས་རྒྱས་ཀྱི་གསུང་དེ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཁོང་གི་བཀའ་དྲིན་རྗེས་དྲན་ཞུ་ཡས་དེ། ཨ་ནི་ཁོ་རང་གིས་གསུངས་བཞག་པའི་གི་གསུང་དེ་ལ་ཨ་ནི་ང་རང་ཚོ་གང་ཐུབ་ཅི་ཐུབ་ལག་ལེན་ཅིག་བསྟར་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་གསུང་གི་རྗེས་དྲན་ལ་བཀའ་དྲིན་རྗེས་དྲན་བྱས་པ་རེད། རེད་བ། ནི་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མི་ཐམས་ཅད་མཁྱེན་པ་ཡིན་ཙང་ང་རང་ཚོ་ལ་གཟིགས་བསྡད་ཡོད་རེད་བ། ཐུབ་པའི་སྤྲུལ་སྐུ་རྒྱུན་མི་འཆད། དེ་བཞིན་འཁོར་བ་ཇི་སྲིད་དུ། ལས་ནི་རྒྱུན་མི་འཆད་པར་འདོད་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་དེ་ང་རང་ཚོ་ལ་ཉི་མ་ཤར་བ་ནང་བཞིན་དུས་དང་རྣམ་པ་ཀུན་ཏུ་ཉིན་མཚན་དུས་དྲུག་ཏུ་ཉི་མ་ཤར་བ་ནང་བཞིན་ཡོད་དེ་རེད་གསུངས་རེད། རེད་བ། ཉི་མ་ཕོག་དང་མ་ཕོག་ལབ་མཁན་དེ་ཨ་ནི་ང་རང་ཚོ་ལག་པ་ལ་ཡོད་རེད་བ། ཕྱི་ལོགས་ལ་ཉི་མ་ཡག་པོ་ཞེ་པོ་ཤར་བསྡད་ཡོད་པ་ཡིན་ན་སོ་སོའི་ཨ་ནི་ཅིག་ཁང་པ་ནང་ལོགས་དང་ཨ་ནི་ཁུག་ཀྱོག་དེ་འདྲ་ལ་འཛུལ་བསྡད་པ་ཡིན་ན་སོ་སོ་ལ་ཉི་མ་ཕོག་གི་མ་རེད་བ། ཡིན་ན་རེད་བ། སྤྱི་ཡོངས་ཀྱི་སངས་རྒྱས་བཅོམ་ལྡན་ཉི་མའི་འོད་ཟེར་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་ནང་བཞིན་ཤར་བསྡད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་དེ་སེམས་ཅན་ཐམས་ཅད་དེ་ལ་ཉེ་རིང་མེད་པར་འཆར་བསྡད་ཡོད། ད་སེམས་ཅན་དེ་ལ་ཕོག་དང་མ་ཕོག་ལབ་མཁན་དེ་སེམས་ཅན་རང་གི་ད་ལས་ཀ་བྱེད་སྟངས་ལ་རག་ལས་བསྡད་ཡོད་རེད་བ། འོ་དེ་ཡིན་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་རང་གིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པས་རྟོགས་པས་གྲོལ་བར་འགྱུར་རོ་གསུང་ཡས་དེ་ཁོ་གནད་འགག་ཆེན་པོ་རེད་འདུག་བ། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་ཚང་མས་ཡི་དགའ་བ་སྒོམ་གནང་རེད་བ། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ང་ཚོ་དངོས་སུ་ཞལ་མཇལ་ཐུབ་ཡོད་མ་རེད། ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། ད་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དབུས་པའི་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ཡིས་ད་ག་རང་གསུང་ཞུ་གི་ཡོད་རེད་བ། ད་ཨ་ནི་ཁོང་རྣམ་པ་ཚོ་ཐུགས་དགྱེས་པ་དེ་ཡང་ཨ་ནི་ཁོ་རང་ཚོ་གིས་གསུངས་བཞག་པའི་གི་གསུང་དེ་ལ་ཉམས་ལེན་བྱས་པ་ཡིན་ན་ཐུགས་དགྱེས་འགྲོ་གི་ཡོད་རེད། ཨ་ནི་གསུངས་བཞག་པའི་གི་གསུང་དེ་ཡང་ཁོང་རྣམ་པ་ཚོ་གི་དོན་དག་ལ་མ་རེད། ང་རང་ཚོ་གི་དོན་དག་ལ་གསུང་གི་ཡོད་རེད་བ། ང་རང་ཚོ་གི་དོན་དག་ལ་གསུངས་པ་འདི་ང་རང་ཚོ་གིས་ལག་ལེན་བྱས་པ་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཕན་གྱི་ཡོད་པ་ཡིན་ཙང་ང་རང་ཚོ་སྐུ་ཚེ་ཞབས་པད་བརྟན་གྱི་བརྟན་བཞུགས་ངོ་མ་འདི་ད་འདི་བྱུང་སོང་བསམ་པའི་ང་རང་ཚོ་དགའ་བ་ཅིག་སྒོམ་ན། ད་ནམ་རྒྱུན་ནང་བཞིན་སོ་སོ་གི་མདུན་དུ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་ད་ཁྲ་ལམ་མེ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། དེ་གི་མདུན་དེ་ལ་སོ་སོ་རང་ཉིད་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡར་ཁ་ལོག་ནས་གསོལ་བ་བཏབ་བསྡད་ཡོད་དགོངས་པ་བཞེས། གསོལ་བ་བཏབ་དགོས་པ་དེ་ཡང་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ཙང་བདེ་བ་ཐོབ་ཡས་ལ་སྡུག་བསྔལ་རྒྱུ་སྤང་དགོས་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་སྤང་ཡས་ཀྱི་ཆེད་དུ་ང་རང་ཚོ་ཆོས་ཉམས་ལེན་བྱེད་ཡས་ཀྱི་ཆེད་དུ་ཡིན་བསམ་པའི་ཀུན་སློང་ཅིག་བཅོས་ན། མདོར་ན། རང་གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གི་ཕྱིར་དུ་དམ་པའི་ཆོས་སྐབས་སུ་བབས་པའི་ལག་ལེན་37་མ་ཉམས་ལེན་བྱེད་ཀྱི་ཡོད་དགོངས་པ་བཞེས། ཉམས་ལེན་བྱེད་སྟངས་དེ་ཡང་ཨ་ནི་དམ་པའི་ཆོས་སྒྲུབ་དགོས་རེད། དམ་པའི་ཆོས་སྒྲུབ་གསུང་ཡས་དེ་དམ་པའི་ཆོས་ལག་ལེན་བྱེད་བཏང་དགོས་རེད། དམ་པའི་ཆོས་ལག་ལེན་བསྟར་ཡ་ལ་དམ་པའི་ཆོས་དེ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་ཡིན་ཙང་། ཨ་ནི་ཡི་གེ་མཆོད་པར་བརྗོད་པའི་གཞུང་དེ་ལ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པ། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། གསུངས་ཡོང་གི་འདུག་པ། འོ་དེ་འདྲས་ཅིག་བྱེད་ཀྱི་ཡོད། ད་བྱེད་ཀྱི་ཡིན་ད་ཟེར་ནས་དམ་བཅའ་ཅིག་བཞག་གནང་དང་། དེ་འདྲ་བའི་ད་དམ་བཅའ་བཞག་ས་གི་ད་རྟེན་དེ་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། མདོར་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གི་མདུན་དུ་དམ་བཅའ་བཞག་པ་ཡིན་ཙང་། དེ་དག་གི་མདུན་དུ་ད་ང་རང་ཚོ་ཁོང་རྣམ་པ་ཚོ་དེ་སངས་རྒྱས་སྐྱབས་སྟོན་པ་པོ་དང་། ཨ་ནི་སྐྱབས་དངོས་དང་། ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ངོ་མ་དེ་ཁོ་རང་ཚོ་ཡིན་དགོངས་པ་བཞེས་ན། འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་པ་ལ་ཁོང་རྣམ་པ་གསུམ་ལ་སྐྱབས་མ་བཅོལ་ན། ཨ་ནི་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མེད་པ་ཡིན་ཙང་། ཁོང་རྣམ་པ་གསུམ་ལ་ཨ་ནི་འཁོར་བའི་སྡུག་བསྔལ་ལས་མ་ཐར་བར་དུ་ཁྱེད་རྣམ་པ་ཚོ་ལ་སྐྱབས་བཅོལ་གྱི་ཡིན་དགོངས་པ་བཞེས། འདི་ང་ཚོ་སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱས། ད་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་བ་ལ་སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་དགོས་པ་ཡིན་ཙང་། ཨ་ནི་རང་ལས་གཞན་པའི་སེམས་ཅན་དེ་ཡང་འཁོར་བའི་སྡུག་བསྔལ་ལས་ཐར་བ་ལ་སྐྱབས་གནས་དཀོན་མཆོག་གསུམ་ལ་རེ་ལྟོས་མ་བྱས་ན། རེ་བ་དང་ལྟོས་པ་མ་བྱས་ན་འཁོར་བའི་སྡུག་བསྔལ་ལས་ཐར་ཐུབ་ཀྱི་མེད་པ་ཡིན་ཙང་། དེའི་ཕྱིར་དུ་ད་སྐྱབས་གནས་དཀོན་མཆོག་གསུམ་ལ་རེ་བ་དང་ལྟོས་པ་བྱེད་ཀྱི་ཡོད་དགོངས་པ་བཞེས་ན། མདོར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་དགོངས་པ་བཞེས། འོ་ལགས་སོ། འོ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ནའི་རེད་བ། དགྲ་གཉེན་བར་མ་གསུམ་ནང་པ་ཡིན་ནའི་རེད། མ་ཡིན་པ་ཡིན་ནའི་རེད། ད་མི་ཡིན་ཕྱིན་ཆད་ལ་ངས་ཉེ་རིང་ཆགས་སྡང་གི་བསམ་བློ་འདི་རྩ་བ་ཉིད་ནས་འཁྱེར་གྱི་མེད་ད་དགོངས་པ་བཞེས། ད་ཉེ་རིང་ཆགས་སྡང་གི་བསམ་བློ་འཁྱེར་གྱི་མེད་ལབ་ཡ་དེ་ང་ཚོ་བཏང་སྙོམས་ཀྱི་སེམས་ཅན་བསམ་བློ། བཏང་སྙོམས་གསུང་ཡས་འདི་དགྲ་གཉེན་བར་མ་གསུམ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་བསམ་པའི་བསམ་བློ་འདི་ང་རང་ཚོ་འཁྱེར་གྱི་ཡིན་དགོངས་པ་བཞེས་ན། ད་དེ་འདྲ་བའི་ཡོང་བ་ལ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་དགོས་པ་ཡིན་ཙང་། ད་ག་སེ་སྨོན་ལམ་བརྒྱབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡིན་གར་ཙམ་སྨོན་པ་བྱས་རེད་བ། འདུན་པ་བྱས་འདོད་པ་བྱས། དེའི་སྒང་ལ་དེ་སྒྲུབ་པའི་གི་ཆེད་དུ་ང་ཚོ་རྒྱུ་དང་རྐྱེན་སྒྲུབ་དགོས་པ་ཡིན་ཙང་། དེ་འདྲ་བའི་རྒྱུ་དང་རྐྱེན་དེ་ཡང་ཨ་ནི་གར་ཆེ་བ་རང་གི་ངོས་ནས་གྲུབ་མེད་པ་རེད་བ། གཞན་ལ་བརྟེན་ནས་ཡོང་དགོས་པ་ཡིན་ཙང་ནི་ང་རང་ཚོ་རྟེན་འབྱུང་དགོངས་པ་བཞེས་ཆེད་དུ་རྩ་བ་ཤེས་རབ་ཀྱི་ཚིག་དེ་ཡིན་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་རྟེན་ཅིང་། འབྲེལ་བ་ཉིད་ཕྱིར་ཞེས་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། འོ་དེ་འདྲ་བའི་ད་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་བཟང་པོ་ཅིག་ཡོང་དགོས་པ་ཡིན་ཙང་། དེ་འདྲ་བའི་འབྲས་བུ་བཟང་པོ་དེ་གི་བླུགས་ས་གི་སྣོད་དེ་ཡང་གཙང་མ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ང་རང་ཚོ་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་སེམས་ཀྱི་སྟེང་དུ་སྡིག་པ་དང་། ད་མདོར་ན་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་བཤགས་སྡོམ་མ་བྱས་ན་ཡང་དེ་ང་རང་ཚོ་དཀར་པོ་དགེ་བའི་ལས་དེ་ཡང་ཚོར་པོ་ཆགས་ཀྱི་ཡོད་པ་ཡིན་ཙང་ནི་ང་རང་ཚོ་དང་པོ་སྡིག་པ་བཤགས་པ་རེད་བ། ཨ་ནི་སྡིག་པ་བཤགས་ཡས་ཀྱི་ཆེད་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུངས་སྔགས་ཅིག་བགྲངས་ན། ཨ་ནི་གཟུངས་སྔགས་བགྲངས་པའི་སྐབས་ལ་ནམ་རྒྱུན་ནང་བཞིན་འགྱོད་པ་དང་། སྐྱེ་བ་ཐོག་མ་མེད་པ་ནས་ཀྱི་སྡིག་པ་བྱས་བཞག་པ་དེ་དཔེ་བསགས་བཞག་ ད་འདི་གིས་ང་ལ་དཀའ་ངལ་འཕྲད་སོང་དགོངས་པ་བཞེས། ཚེ་འདི་ལ་ངས་ད་ཧ་གོ་གི་གོ་གི། ད་འདི་ཡང་སྡིག་པ་བཤགས་སྡོམ་མ་བྱས་ན་སྐྱེ་བ་ཕྱི་མ་དེ་ལས་ཀྱང་ད་དཀའ་ངལ་མྱོང་གི་ཡོད་པ་ཡིན་ཙང་། ད་ངས་བྱས་པ་དེ་འགྲིག་མི་འདུག་འགྱོད་པ་བྱས། སླད་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་དམ་བཅའ་ཞིག་བཞག་ན། ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎ་ཡེ་སྭཱ་ཧཱ། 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 ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎ། ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། འོ་ལགས་སོ། ད་ཡང་ལག་ལེན་37པ་ཟེར་ན་253། མགོ་ནས་མར་ང་ཚོ་བགྲོ་གླེང་ཞུ་མཚམས་བར་དུ་འདོན་གྱི་ཡིན། ཨ་ནི་འདི་ལེ་ཚན་འདི་ཚོ་ད་ལྟ་དོན་དག་རེ་རེ་དགོངས་པ་ཞུ་དོན་ལེ་ཚན་འདི། ཨོ་ད་འདི་གཞི་འདི་ལེ་ཚན་འདི་ལ་མཚན་འདི་བཏགས་ཀྱི་རེད་ད། མིང་འདི་རག་གི་རེད་ད། ཨོ་འདི་འདྲའི་རོབ་རོབ་རོབ་དྲན་ཐུབ་ཀྱི་འདུག་དགོངས་པ་བཞེས་ན། གང་གིས་ཆོས་ཀུན་འགྲོ་བ་མི་ཟད་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད། བླ་མ་མཆོག་དང་སྤྱན་རས་གཟིགས་མགོན། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕྱག་འཚལ་བའི་ཡན་ལག་ད་བརྩམ་པར་དམ་བཅའ་བ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས། ཐམས་ཅད་སྒྲུབ་ལས་བྱུང་སྟེ་དེ་ཡང་། དེ་ཡི་ལག་ལེན་ཤེས་ལ་རག་ལས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་གསུམ་པ་འདི་དལ་འབྱོར་རྙེད་དཀའ་བ་བསམ་པ། དལ་འབྱོར་སྒྲུབ་ཅིང་རྙེད་དཀའ་ཐོབ་འདོད། བདག་གཞན་འཁོར་བའི་མཚོ་ལས་སྒྲོལ་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར། ཉིན་མཚན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་བཞི་པ་འདི་ཕ་ཡུལ་སྤོང་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བྱེད་པའི་གཏི་མུག་མུན་ནག་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། གནས་ག་རེ་ཟེར་ལྔ་པ་འདི་ད་གནས་དབེན་པ་བསྟེན་པ། ད་ལག་ལེན་37མ་ཞིག་བྱས་ན་གསུམ་པ་རེད། ཚང་མ་མགོ་ནས་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་ན་ལྔ་པ་དེ་ཆགས་འགྲོ་གི་རེད་པ། ཡུལ་རྙིང་སྤངས་པས་ཉོན་མོངས་རིམ་གྱིས། རྣམ་སྨིན་མེད་པའི་དགེ་སྦྱོར་ངང་གིས། རིག་པ་དྭངས་པས་ཆོས་ལ་ཉེ་སེམས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་མི་རྟག་པ་བསམ་བློ་བཏང་ཡ། རང་ཉིད་མི་རྟག་པ་ཡང་དུ་བསམ་བློ་བཏང་དགོས་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། ད་གྲོགས་ངན་པ་སྤོང་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་འགྱུར་ཕྱིར། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་གྲོགས་ངན་པ་སྤོང་ནི་གྲོགས་བཟང་པོ་བསྟེན་ཡ་དེ་རེད། གང་ཞིག་བསྟེན་ན་ཉེས་པ་སེལ་འགྱུར། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། བཤེས་གཉེན་དམ་པ་རང་གི་ལུས་བས། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ད་སྐྱབས་འགྲོ། རང་ཡང་འཁོར་བའི་བཙོན་རར་བཅིངས་པ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར། དེ་ཕྱིར་གང་ན་སྐྱབས་རྣམས་མི་བསླུ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འོ་ཡ། ད་ ད་ང་རང་ཚོ་སྐྱབས་འགྲོ་བར་དུ་སླེབས་བསྡད་ཡོད་རེད། ད་སྐྱབས་འགྲོ་ནི་ཁ་སང་ང་རང་ཚོ་རོབ་རོབ་ཞིག་ཞུས་ཡིན་པ། སྐྱབས་འགྲོ་བསམ་བློ་བཏང་པའི་སྐབས་ལ་ག་རེ་བྱེད་དགོས་རེད་བ། ང་ཚོ་ད་བླ་མ་སྐྱེས་ཆེན་དམ་པ་ཚང་མ་ཡིས་ད་སྐྱབས་ནང་པ་སངས་རྒྱས་པ་ཚུད་པ་དེ་ལ་སྐྱབས་འགྲོ་འདི་གལ་ཆེན་པོ་ཡིན་ཡང་ཡང་གསུངས་ཞུ་དགོས་རེད་བ། ཕྱི་རོལ་པ་དང་ནང་པ་ཡི་ཁྱད་པར་འདི་ད་ག་སྐྱབས་འགྲོ་ད་ང་ཚོ་ཁ་ནས་ལབ་དུས་ད་སྐྱབས་འགྲོ་སྐྱབས་འགྲོ་གསུང་དགོས་རེད་དེ། ཨ་ནི་སྐྱབས་འགྲོ་ཁྱད་པར་ཅན་དང་སྐྱབས་འགྲོ་ཕལ་པ་གི་སྒོ་ནས་ཨ་ནི་ཕྱི་པ་ལབ་མཁན་དེ་ཨ་ནི་སྐྱབས་འགྲོ་ཕལ་པ་ང་ཚོ་ད་འདི་བྱེད་མཁན་དེ་ཚོ་ལ་ཕྱི་རོལ་པ་བྱས་རེད་བ། ནང་པ་ལབ་མཁན་དེ་སྐྱབས་ཁྱད་པར་ཅན་ལ་ཨ་ནི་སྐྱབས་སུ་འགྲོ་བའི་ད་སྐྱབས་འགྲོ་དེ་ལ་ག་རེ་ཟེར་སྐྱབས་སུ་འགྲོ་མཁན་གྱི་མི་དེ་ལ་ཨ་ནི་ནང་པ་གསུང་དགོས་རེད། རེད་བ། ད་ཕྱག་འཚལ་བ་ཙམ་གྱིས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་གསུངས་པ་ཙམ་གྱིས་ནང་པ་ཆགས་ཀྱི་རེད་པས་ལབ་ན། འདི་ཚིག་ཙམ་གྱིས་ནང་པ་རེད། ནང་པ་ངོ་མ་མ་རེད་གསུངས་རེད། ད་ནང་པ་ངོ་མ་ཆགས་ཡ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ང་ཚོ་སྐྱབས་འགྲོ་བྱེད་པའི་རྒྱུ་མཚན་ག་རེ་རེད། ཁ་སང་ཞུས་ཡིན་པ། སྐྱབས་འགྲོ་བྱེད་པའི་རྒྱུ་མཚན་ག་རེ་རེད། འོ་འདི་ཅིག་དགོངས་པ་བཞེས་དགོས་རེད། རེད་བ། སྐྱབས་འགྲོ་བྱེད་པའི་རྒྱུ་མཚན་ཅིག་སྐྱབས་འགྲོ་བྱེད་དགོས་ཡ་དེ་ང་རང་ཚོ་ད་ད་ལྟ་བར་དུ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སྡུག་བསྔལ་མང་པོ་ཞིག་མྱངས་ཡོད་རེད། སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་ད་ག་ལབ་རེད། སྐྱེ་བ་མང་པོ་ཞིག་ལེན་ཡོད་རེད། ད་དམྱལ་བ་ལ་སྐྱེ་ཡོད་རེད། ཡི་དྭགས་ལ་སྐྱེ་ཡོད་རེད། དུད་འགྲོ་ལ་སྐྱེ་ཡོད་རེད། ད་མང་པོ་ཞེ་པོ་ལ་སྐྱེ་ཡོད་རེད། ད་ལྟ་ད་སྟབས་ལེགས་པ་ཅིག་བ་སྐྱེ་བ་སྔ་མའི་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་རེད་དེ། ནི་མི་ལུས་བཟང་པོ་ཐོབ་པ་ཡིན་པ་ཡིན་ནའི་ང་རང་ཚོ་སྡིག་པ་དང་དགེ་བ་བྱེད་པ་ཡིན་ན་སྡིག་པ་མང་པོ་ཞེ་པོ་བསགས་ཀྱི་འདུག་བ་གསུངས་རེད། རེད་བ། སྡིག་པ་འདི་ཨ་ནི་རྒྱལ་པོའི་བང་མཛོད་ནང་བཞིན། ཨ་ནི་དགེ་བ་འདི་ནི་སྤྲང་པོ་གི་ཅ་ལག་ནང་བཞིན་རེད་བ། དཔེ་ཉུང་ཉུང་རེད་བ། ཉུང་ཉུང་ཞེ་པོ་བསགས་ཀྱི་འདུག་གསུངས་རེད། འདི་ཡོང་བ་འདི་ཨ་ནི་ང་རང་ཚོ་ད་སྡིག་པའི་ལས་མང་པོ་ཞེ་པོ་བསགས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ད་དེ་ནི་སྡིག་པའི་ལས་མེད་པ་བཟོ་ཡ་དང་སྡིག་པའི་ལས་སྤང་ཡ་གི་ཆེད་དུ་སུ་ལ་སྐྱབས་བཅོལ་དགོས་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་བླ་མ་དཀོན་མཆོག་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་སྡིག་པའི་ལས་བསགས་ཡ་ལ་བཀག་གི་ཡོད་པ་ཡིན་ཙང་སྐྱབས་སུ་འགྲོ་དགོས་ཡ་དེ་རྒྱུ་མཚན་འདི་འདྲ་རེད་གསུངས་རེད། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་རེད་བ། ང་ཚོ་མི་གཅིག་ལ་སྐྱོབ་རོགས་བྱེད་ལ་ཁོ་གི་ཞེད་སྣང་དེ་ལས་སྐྱོབ་ཀྱི་ཡོད་པ་ཡིན་ཙང་སྐྱབས་འགྲོ་བྱེད་དགོས་རེད་བ་གསུངས་རེད། སྐྱབས་འགྲོ་བྱེད་པའི་རྒྱུ་མཚན་བྱས། དེ་ནས་གཉིས་པ་དེ་ག་རེ་རེད། སྐྱབས་འགྲོ་བྱེད་དགོས་ཡོད་པ་ཡིན་ན། ཨ་ནི་སྐྱབས་འགྲོ་དེ་ལ་སྐྱོབ་ས་དེ་ལ་ཨ་ནི་ག་ཚོད་ཡོད་རེད་ཞུས་པ་ཡིན་པ་ཡིན་ན་གསུམ་ཡོད་རེད་ཟེར་ནས་རེད་བ། ང་རང་ཚོ་ནང་པ་ལ་མ་གཏོགས་ཡོད་མ་རེད། རེད་བ། སྐྱབས་ས་གི་ཡུལ་དེ་ལ་གསུམ་ཡོད་རེད་གསུངས་རེད། སྐྱབས་གསུམ་དགོས་ཡ་དེ། སྐྱབས་གཅིག་ཡོད་ན་འགྲིག་གི་རེད་བ། ག་རེ་བྱས་ནས་ཟེར་ན་འགྲིག་གི་མ་རེད། སྐྱབས་གསུམ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དཔེར་ན་ནད་པ་ཚབས་ཆེན་པོ་ཅིག་ན་ཚ་དེ་ལས་དྲག་དགོས་ཀྱི་ཡོད་པ་ཡིན་ན་སྨན་པ་བསྟེན་དགོས་ཀྱི་འདུག་སྨན་པ་མཁས་པ་ཞིག་བསྟེན་དགོས་ཀྱི་འདུག་གསུངས་རེད། སྨན་པ་མཁས་པ་བསྟེན་པ་ཙམ་གྱིས་འགྲིག་གི་མ་རེད། སྨན་པ་མཁས་པས་ཀྱིས་སྤྲད་བཞག་གི་སྨན་འདི་ཟ་དགོས་ཀྱི་རེད་གསུངས་རེད། རེད་བ། ཨ་ནི་སྨན་པ་མཁས་པ་གིས་ཟ་བྱེད་ཀྱི་སྨན་འདི་ཟ་མདོག་དེ་ཡང་ཨ་ནི་ནད་གཡོག་དེ་ཚོ་གིས་ཡང་ཟ་ལུགས་ཟ་སྟངས་དང་དུས་ཚོད་ཏག་ཏག་དང་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་མ་བྱས་ན། ཨ་ནི་ང་རང་ཚོ་ཨ་ནི་སྨན་འདི་ཡང་ཞོགས་ཀས་ཟ་ཡ་དེ་ཉིན་གུང་ཟ། ཉིན་གུང་ཟ་ཡ་དེ་དགོང་དག་ཟ། ཁ་ལག་མ་ཟ་སྔོན་ལ་ཟ་ཡ་དེ་ཁ་ལག་ཟ་ནི་ཟ། རེད་བ། འོ་འདི་བྱས་པ་ཡིན་ན་རིམ་པ་འཁྲུག་འགྲོ་དགོས་པ་ཡིན་ཙང་ན་ཚ་དེ་དྲག་སྐྱེད་ཡོང་གི་མེད་པ་ཡིན་ཙང་ནར་སི་དགོས་ཡ་དེ་འདི་རེད་ཟེར་ནས། ལུས་ཀྱི་ན་ཚ་དྲག་ཡ་ལ་ཡང་སྨན་པ་མཁས་པ། སྨན་ཡག་པོ། ནད་གཡོག་དགོས་ཀྱི་ཡོད་པ་ཡིན་ན། སེམས་ཀྱི་ན་ཚ་དྲག་ཡ་ལ་ཡང་དེ་ནང་བཞིན་ཨ་ནི་ཆོས་སྟོན་གྱི་སྐྱབས་སྟོན་པ་པོ་མཁས་པ་ཞིག་དགོས་ཀྱི་རེད། ཉམས་མྱོང་ཅན་དགོས་ཀྱི་རེད། ཨ་ནི་སྨན་སྤྲད་ཤེས་མཁན་སྨན་མཁས་པ་རེད་བ། སྨན་ལ་མཁས་པ། ཨ་ནི་སྨན་ཡག་པོ་སྤྲད་ཤེས་མཁན་ཞིག་དགོས་ཀྱི་འདུག་ཨ་ནི་དེ་བྱས་ནས་ཆོས་ཡག་པོ་ཞིག་དགོས་ཀྱི་རེད། ཆོས་རྣམ་དག་ཅིག་དགོས་ཀྱི་རེད། ཨ་ནི་ཆོས་རྣམ་དག་གསུང་མཁན་གྱི་ཨ་ནི་སྟོན་མཁན་གྱི་བླ་མ་དེ་ཡག་པོ་དགོས་ཀྱི་རེད། བླ་མ་དེ་གིས་སྟོན་བཞག་པའི་བླ་མ་དེ་ཡག་པོ་ཡོད་པ་ཡིན་ན། ཨ་ནི་བླ་མ་དེ་གིས་སྟོན་བཞག་པའི་ཆོས་དེ་ཡག་པོ་ཡིན་གསུང་དགོས་ཀྱི་རེད། བླ་མ་དེ་གིས་སྟོན་བཞག་པའི་ཆོས་དེ་ཡག་པོ་ཡོད་པ་ཡིན་ན་བླ་མ་དེ་ཡག་པོ་ཡིན་གསུང་དགོས་ཀྱི་རེད། རེད་བ། ད་དེ་ལ་ཡང་བླ་མ་དེ་གིས་ཆོས་སྟོན། ཡང་ནི་ཡང་གྲོགས་པོ་གྲོགས་མོ་ཨ་ནི་ཆོས་ཡོད་ལ་མེད་ལ་སྡིག་པའི་གི་ལས་ལ་ཁྲིད་འགྲོ་མཁན་གྲོགས་པོ་དེ་འདྲ་ཐུག་པ་ཡིན་པ་ཡིན་ན། ཁ་སང་ཞུས་པ་ནས་གྲོགས་ངན་པ་སྤང་དགོས་རེད་གསུང་གིན་གསུང་གིན་ཡང་དམ་པའི་ཆོས་ཉན་གྱིན་ཉན་གྱིན་ཡང་ཆང་ཨ་རག་འཐུང་རེད་བ། ཌན་སི་འཁྲབ་ག་ཅིག་ཌྲག་སི་འཐུང་། མི་ལ་རྒྱག་རེས་རྒྱག་མི་ལ་ཁ་བཏང་བསྡད་པ་ཡིན་པ་ཡིན་ན་ཕན་གྱི་མེད་པ་ཡིན་ཙང་། ཨ་ནི་ང་ཚོ་ནད་པ་ལ་ནད་གཡོག་དགོས་པ་ནང་བཞིན་ང་རང་ཚོ་ལ་ཡང་གྲོགས་བཟང་པོ་དགོས་ཀྱི་ཡོད་རེད་ཟེར་ནས། དེ་ནང་བཞིན་ནི་ང་རང་ཚོ་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས། ང་ཚོ་སྐྱབས་གསུམ་དགོས་པའི་རྒྱུ་མཚན་དེ་འདི་རེད། ད་འགྲིག་སོང་བ། སྐྱབས་འགྲོ་བྱེད་པའི་རྒྱུ་མཚན། ཨ་ནི་སྐྱབས་བཅོལ་ས་དེ་ལ་གསུམ་དགོས་པའི་རྒྱུ་མཚན། འགྲིག་སོང་ཡ། གཉིས་འདི་རོབ་རོབ་ཅིག་དགོངས་པ་བཞེས་ན། འོ་དེ་རེད། ད་སྐྱབས་བཅོལ་ས་དེ་ལ་གསུམ་དགོས་ཀྱི་ཡོད་པ་ནི་སྐྱབས་གསུམ་པོ་དེ་ག་རེ་རེད་ལབ་ན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་གསུམ་གསུང་གི་རེད། ད་དཀོན་མཆོག་དཀོན་མཆོག་གསུང་ཡས་དེ། འཇིག་རྟེན་དུ་འབྱུང་བ་དཀོན་པོ། དཀོན་དཀོན་ལ་ད་བ་ཀ་ན་རོ་དཀོན་ན་དཀོན་རེད་བ། འཛམ་བུ་གླིང་ལ་བྱུང་ཡས་ལ་དཀོན་པོ་ཞེ་པོ་ཡོད་པ་བྱས། དཀོན་པོ་ཡིན་པ་ཙམ་དུ་མ་ཟད་མཆོག་ཏུ་གྱུར་པ་ཡིན་ཙང་དཀོན་མཆོག་གསུངས་པ་རེད། དཀོན་པོ་ཞེ་པོ་བྱས་འཛམ་བུ་གླིང་འདི་ལ་ག་རེ་ཟ། ག་ལབ་རེད་ད། འོ་དེ་ད་མ་ཞུས་ན་འགྲིག་གི་འདུག་རེད་བ། དེ་འདྲ་དཀོན་མཆོག་གསུང་ཡས་དེ་རེད། སངས་རྒྱས་གསུང་ཡས་དེ་སྒྲིབ་པ་ཐམས་ཅད་སངས་ཤིང་སྤང་བ། རེད་བ། ཡོན་ཏན་ཐམས་ཅད་ལས་རྒྱས་པ། སྡིག་པ་ཐམས་ཅད་སྤངས་ན་ཡོན་ཏན་ཐམས་ཅད་ལས་རྒྱས་པ་རེད་བ། སྡིག་པ་ཐམས་ཅད་སྤང་མཁན་ཡོན་ཏན་ཚང་མ་ཁོང་དུ་ཆུད་མཁན་བྱང་ཆུབ་མཁན་དེ་དཀོན་པོ་ཞེ་པོ་རེད། དེ་འདྲ་བ་དེ་མཆོག་ཏུ་གྱུར་པ་རེད་ཟེར། སངས་རྒྱས་དཀོན་མཆོག་དེ་ཡིན་ཙང་ཆོས་དཀོན་མཆོག་རེད་བ། སེམས་བསྒྱུར་བཅོས་བཏང་ཡ་ལ་མཆོག་ཏུ་གྱུར་པ་ཡིན་ཙང་དཀོན་པོ་དང་མཆོག་ཏུ་གྱུར་པ་ཡིན་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་གསུང་ཡས་དེ་དགེ་བ་སྒྲུབ་པའི་གི་འདུན་པ་ཡོད་མཁན་གཅིག་པ། ལམ་ཁ་ཡག་པོ་སྟོན་མཁན་གྱི་ད་གྲོགས་པོ་ཡིན་ཙང་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ནས་སྐྱབས་ལབ་ཡས་དེ་སངས་རྒྱས་དཀོན་མཆོག་སྒྲུབ་པའི་གི་ད་གྲོགས་པོ་ངོ་མ་གྲོགས་པོ་བསླུ་བ་མེད་པ་ཡིན་ཙང་སྐྱབས་སྒྲུབ་པའི་ཟླ་གྲོགས་གསུངས་པ་རེད། དེ་ཡིན་ཙང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁ་སང་ངས་ད་ལྟ་སངས་རྒྱས་དཀོན་མཆོག་ལ་ཡོན་ཏན་བརྒྱད། ཆོས་དཀོན་མཆོག་ལ་ཡོན་ཏན་བརྒྱད། དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད་འདི་ངས་ཞུས་ཡོད་མ་རེད། འདི་རྗེས་ལ་རྣམ་པ་ཚོ་འདི་རོབ་རོབ་ཡག་པོ་ཅིག་མཁྱེན་ན་ཨ་ནི་གཞི་ནས་འདི་སྒང་ལ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གི་ད་ཡོན་ཏན་དེ་ཚོ་རེ་རེ་ཞུ་ཆོག་གི་རེད་རོ། ད་ལྟ་ཞུས་པ་ཡིན་ན་ཡང་དེ་ཁག་པོ་ཆགས་ཀྱི་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ་པོ་དེ་འདི་འདྲ་ཡིན་པ་ཡིན་ན་ཨ་ནི་སྐྱབས་བཅོལ་བ་ཡིན་པ་ཡིན་ན་སྐྱབས་བཅོལ་འོས་པ་རེད་མི་འོས་པ་རེད་འདི་རེད་ད། རེད་མ་རེད། སྐྱབས་བཅོལ་འོས་པ་ཡིན་པ་ཡིན་ན་སེམས་ནང་ལ་དོགས་པ་ཟ་གི་མ་རེད། འོ་ཁོ་རང་ལ་སྐྱབས་བཅོལ་ལ་ང་ལ་སྐྱོབ་ཀྱི་རེད་བསམ་ནས་སྐྱབས་བཅོལ་འོས་པ་དང་མི་འོས་པ་དེ་ཁོ་ལ་ཁྱད་ཆོས་ཚང་གི་འདུག་མི་འདུག་ལྟ་དགོས་རེད། རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ་སྐྱབས་རེད་གསུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་སྐྱོབ་ག་རེ་སྐྱབས་བཅོལ་དགོས་པའི་རྒྱུ་མཚན་དེ་ང་རང་ཚོ་སྡུག་བསྔལ་ལས་སྐྱོབ་རོགས་བྱེད་ཟེར་ནས་རེ་བ་ཅིག་རྒྱག་གི་ཡོད་རེད་བ། སྡུག་བསྔལ་ལས་སྐྱོབ་རོགས་བྱེད་ཟེར་ནས་རེ་བ་བརྒྱབ་པ་ལ་ཨ་ནི་ཁོ་རང་ལ་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་འདུག་མི་འདུག་སྡུག་བསྔལ་ལས་སྐྱོབ་པའི་གི་ཡོན་ཏན་འདུག་མི་འདུག་རྩད་གཅོད་བྱེད་དགོས་རེད། སྡུག་བསྔལ་ལས་སྐྱོབ་པའི་གི་ཡོན་ཏན་ཡོད་མེད་དེ་ག་པར་ལྟ་དགོས་རེད་ཞུས་པ་ཡིན་ན། ཁོ་རང་སྡུག་བསྔལ་ལས་ཐར་འདུག་མི་འདུག་ལྟ་ཡ་རེད་བ་ད། ཨ་ནི་ཁོ་རང་སྡུག་བསྔལ་ལས་ཐར་ཚར་བ་ཡིན་ཙང་ཨ་ནི་ང་ཚོ་སྡུག་བསྔལ་ལས་མ་ཐར་མཁན་དེ་ཚོ་ལ་རོགས་པ་བྱེད་བྱེད་པ་རེད་བ་གསུངས་རེད། རེད་བ། སྨན་པ་དེ་ཡང་སྨན་པ་དཔེར་ན་སྙིང་གི་སྨན་པ་མཁས་པ་ཡིན་པ་དེ་མི་ངེས་པ་རྙེད་ཚར་བ་ཡིན་ཙང་ཨ་ནི་ང་ཚོ་སྙིང་གི་ན་ཚ་དང་ཀན་སར་གྱི་ན་ཚ་གཤག་བཅོས་བཏང་དགོས་ཡོད་པ་ཡིན་ན་དེ་ལ་ཡིད་ཆེས་བྱས་ནས་འགྲོ་གི་ཡོད་རེད་བ། རེད་མ་རེད། དེ་ཡིན་ཙང་ང་རང་ཚོ་ཡིད་ཆེས་བྱེད་པ་འདི་ཁོ་རང་ལ་འདི་འདྲས་ཁོ་རང་ཐར་ཚར་བ་ཡིན་ཙང་ཁོ་རང་ལ་སྐྱབས་བཅོལ་ན་འགྲིག་གི་འདུག་སྐྱབས་བཅོལ་ན་ཁོ་རང་ལ་སྐྱོབ་པའི་གི་ནུས་པ་ཡང་འདུག་ཡིད་ཆེས་ཡང་སླེབས་ཀྱི་འདུག་ཟེར་ནས་ཡིད་ཆེས་ཡོད་པ་ག་རེ་ཟེར་ན་ནི་ཁོ་རང་ཉམས་མྱོང་ཡོད་རེད་གསུང་བ་རེད། རེད་བ། འོ་འདི་རེད། ག་རེ་ཟེར་སྐྱབས་སུ་འོས་པའི་རྒྱུ་མཚན་ཨ་ནི་ཆོས་དཀོན་མཆོག་ལ་ད་ག་རེད། རེད་བ། སངས་རྒྱས་དཀོན་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་ལ་ཕན་ཐོགས་ན་རེད་མ་ཐོགས་པ་ཡིན་ན་ཚང་མ་ལ་ཉེ་རིང་མེད་པ་སྙིང་རྗེ་ཆེན་པོའི་ཉམས་ལེན་བྱེད་དགོས་རེད། བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དགོས་རེད། སོ་སོ་ལ་དགྲ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་གི་གཉེན་ཡིན་པ་ན་ཡིན་པ་རེད། དགྲ་གཉེན་བར་མ་གསུམ། ནང་པ་ཡིན་པ་དང་མིན་པ་འཛམ་བུ་གླིང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སོ་སོ་ལ་ཕན་བཏགས་དང་མ་བཏགས་ཀྱི་ཁྱད་པར་མེད་པ་ཚང་མ་ད་སྡུག་བསྔལ་ལས་སྐྱོབ་པའི་གི་ད་སྙིང་རྗེ་ཆེན་པོའི་རྒྱུད་ལ་ལྡན་མཁན་གང་ཟག་ཡིན་ཙང་ང་རང་ལ་ད་སྐྱོབ་ད་སྐྱོབ་གསུང་གི་རེད། དེ་ཡིན་ད་སྐྱབས་བཅོལ་བ་ཡིན་ན་སྐྱབས་འོས་པའི་རྒྱུ་མཚན་ཏག་ཏག་འདུག་བ། འོ་དེ་རེད། དེ་ཆོས་དཀོན་མཆོག་ད་ག་རེད། དགེ་འདུན་དཀོན་མཆོག་ད་ག་རེད། འདི་འདྲ་ཡིན་པ་ཡིན་ན་ད་སྐྱབས་འགྲོ་སྐྱབས་འགྲོ་གསུང་གི་འདི་ད་ཁ་སང་འདི་བར་དུ་སླེབས་པ་རེད། ད་དེ་རིང་སྐྱབས་འགྲོ་གསུང་གི་འདི་སྐྱབས་འགྲོ་ལབ་མཁན་འདི་དོན་དག་ག་རེ་རེད་ལབ་ཡ་དེ་རེད་བ། ད་སྐྱབས་འགྲོ་ལབ་མཁན་འདི་ག་འདྲས་ལ་ལབ་ཀྱི་རེད་ལབ་ཡ་བརྗོད་པ། དཔེར་ན་ང་ཚོ་ད་ངོ་བོ་ངོ་བོ་གསུང་ཡས་འདི་དོན་དག་གསུང་དགོས་པ་རེད། དོན་དག་སྐྱབས་འགྲོ་གི་ངོ་བོ་གསུང་ཡས་འདི་སྐྱབས་འགྲོ་གི་དོན་དག་གསུང་དགོས་པ་རེད། རེད་བ། འདིའི་དོན་དག་ག་རེ་རེད་ལབ་ཀྱི་འདུག་བ། སྐྱབས་འགྲོ་ལབ་ཡས་ནི་ལབ་དགོས་རེད། དོན་དག་ག་རེ་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་ང་རང་ཚོ་འདི་རེད་བ་ད། སྐྱབས་འགྲོའི་ངོ་བོ་འདི་ད་དཔེ་ཆ་རང་གཞི་བཞག་བྱས་པ་ཡིན་ན་འདི་འདི་རེད། ཡུལ་གཞན་ལ་དཔུང་གཉེན་དུ་རེ་ལྟོས་བྱ་བའི་སེམས་པ་གསུང་གི་རེད། རེད་བ། ཡུལ་གཞན་ལ་དཔུང་གཉེན་དུ་རེ་ལྟོས་བྱ་བའི་སེམས་པ་གསུང་གི་རེད། ཡུལ་གཞན་ལ་གསུང་ཡས་འདི་རང་ལས་གཞན་པའི་ཡུལ་ཁྱད་པར་ཅན་དེ་ལ། རེད་བ། སོ་སོ་གི་རེ་བ་དང་ཡིད་ཆེས་བྱེད་ས་ཡི་ ཨ་ནི་ཡོན་ཏན་ཁྱད་པར་ཅན་ལྡན་མཁན་དེ་ལ་ཡུལ་ཁྱད་པར་ཅན་ཡུལ་གཞན་ལ། དཔུང་གཉེན་གསུང་ཡས་དེ་སོ་སོ་གི་ད་རི་ཁྲོད་བྱེད་དགོས་འདུག་ན་སོ་སོ་དཔུང་པ་གཉེར་ས་ཅིག་ཡོད་པ་ཡིན་ན་རིགས་མ་རེད་བ། དེ་ཡིན་ཙང་དཔུང་ལབ་མཁན་དེ་དཔུང་ལབ་མཁན་དེ་སོ་སོ་གི་རྒྱབ་གཉེར་ན་ཡང་གཉེར་ཐུབ་པས། གཉེན་ལབ་མཁན་དེ་ཨ་ནི་སོ་སོ་ཁོ་རང་ཚོ་གིས་སོ་སོ་ལ་གཉེན་དུ་བལྟ་ཐུབ་མཁན་གྱི་ནུས་པ་ཡོད་མཁན་དེ་ལ་ནུས་པ་ཡོད་མཁན་གྱི་དེ་ལ་ག་ལ་དེ་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན་དེ་འདྲ་བའི་བསམ་བློ་དེ་ལ་སྐྱབས་འགྲོ་གསུང་གི་རེད། ད་སྐྱབས་འགྲོ་ལབ་མཁན་དེ་བསམ་བློ་ཅིག་རེད། ད་བསམ་བློ། བསམ་བློ་དེ་ལ་གཙོ་སེམས་དང་སེམས་བྱུང་གཉིས་ཡོད་རེད། འདི་སེམས་བྱུང་འདི་རེད། རྣམ་པ་ཚོ་མཁྱེན་སོང་། སྐྱབས་འགྲོ་ལབ་མཁན་ལ་ག་རེ་དགོས་རེད། སེམས་ཅིག་དགོས་རེད། བསམ་བློ་ཅིག་ངས་ཁོ་རང་ལ་རེ་ལྟོས་འཆའ་ན་རེ་བ་དང་ལྟོས་པ་བྱས་པ་ཡིན་པ་ཡིན་ན་ཁོ་རང་ང་ལ་ཏག་ཏག་སྐྱོབ་ཀྱི་རེད་ལབ་ཡ་བསམ་བློ་འདི་སྙིང་ཐག་པ་ནས་ཡོད་པ་ཡིན་པ་ཡིན་ན་འདི་སྐྱབས་འགྲོ་རེད་ད། སྐྱབས་འགྲོ་གསུང་ཡས་དེ། སྐྱབས་འགྲོ་ལབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་འགྲོ་མ་རེད། སྐྱབས་བཅོལ་ས་ཡུལ་རེད་མ་གཏོགས་སྐྱབས་འགྲོ་མ་རེད། སྐྱབས་འགྲོ་ལབ་མཁན་དེ་ང་རང་ཚོ་ཡི་ངོས་ནས་ཡིད་ཆེས་དང་། ད་མོས་པ། ད་རེ་ལྟོས་རེ་བ་དང་ལྟོས་པ་བྱས་པ་ཡིན་ན་ང་ལ་བསླུ་གི་མ་རེད་ལབ་ཡའི་བསམ་བློ་དེ་ལ། ཨ་ནི་ང་ལ་སྐྱོབ་ཀྱི་རེད་ལབ་ཡའི་བསམ་བློ་དེ་ལ་ང་ཚོ་སྐྱབས་འགྲོ་གསུང་གི་རེད། ད་འགྲིག་སོང་བ་འདི་བྱས། ད་དཔེ་ཆ་དྲུག་པ་དེ་མེད་འགྲོ། ད་དེ་འདྲ་བའི་ད་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས། ཨ་ནི་དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་པ་ཡིན་ན། ད་སངས་རྒྱས་དཀོན་མཆོག་དང་དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡས་ར་སྐྱབས་བཅོལ་བའི་གི་བསམ་བློ་ཅིག་སླེབས་དགོས་རེད་པ། རེད་མ་རེད། སྐྱབས་བཅོལ་བའི་བསམ་བློ་ཅིག་སླེབས་དགོས་རེད། མི་དེ་ལ་སྐྱོབ་རོགས་བྱེད་ལབ་ཡ་ལ་སྐྱོབ་དགོས་ཡ་གི་བསམ་བློ་ཅིག་སོ་སོ་ལ་སྐྱོབ་རོགས་བྱེད་ལབ་ཡ་གི་རེ་བ་རྒྱབ་དགོས་ཡ་བསམ་བློ་ཅིག་སླེབས་དགོས་རེད་པ། འདི་སླེབས་ཡ་ལ་ག་རེ་བྱེད་ཀྱི་རེད་ཟེར་ན་ད་དོན་དག་གོ་ཡོད་མེད་རྣམ་པ་ཚོ། ང་ལ་སྐྱོབ་རོགས་བྱེད་ལབ་ཡ་ལ་སྐྱོབ་ས་ཅིག་དགོས་ཀྱི་རེད་པ། རེད་པ། སྐྱོབ་ས་ཅིག་དགོས་ཀྱི་རེད་པ། དཔེར་ན་ང་ལ་དཀའ་ངལ་བྱུང་སོང་ལབ་པ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་སེལ་ཐུབ་མཁན་ཅིག་དགོས་ཀྱི་རེད་པ། རེད་པ། སོ་སོ་གི་དཀའ་ངལ་སེལ་ས་དེ་ལ་བཤད་ས་དེ་ལ་སྐུ་མཁྱེན་ང་ལ་དཀའ་ངལ་འདི་སེལ་རོགས་བྱེད་ལབ་པ་ཡིན་པ་ཡིན་ན། དཀའ་ངལ་སེལ་ཐུབ་མཁན་དེ་ལ་ཨ་ནི་དཀའ་ངལ་སེལ་རོགས་བྱེད་ནས་རེ་བ་རྒྱག་དགོས་རེད་མ་གཏོགས་དཀའ་ངལ་སེལ་མ་ཐུབ་མཁན་དེ་ལ་དཀའ་ངལ་སེལ་རོགས་བྱེད་ལབ་པ་ཡིན་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད་པ། དཔེ་དེ་ནང་བཞིན་ང་རང་ཚོ་གི་སངས་རྒྱས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་ང་རང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བ་སྤྱི་གི་སྡུག་བསྔལ་ལས་སྐྱོབ་པའི་གི་ཆེད་དུ་སྐྱབས་བཅོལ་དགོས་པ་རེད། རེད་པ། འདི་སྐྱོབ་པའི་གི་ཆེད་དུ་སྐྱབས་བཅོལ་བ་ལ་དེ་ལ་ཞེད་སྣང་ཅིག་དགོས་ཀྱི་རེད། རེད་པ། དེ་ལས་ཞེད་སྣང་ཅིག་མེད་ན་ཞེད་སྣང་དེ་ལས་ཐར་ཡས་ཀྱི་བསམ་བློ་དེ་སླེབས་ཀྱི་མ་རེད་པ། ཞེད་སྣང་དེ་ལས་ཐར་ཡས་ཀྱི་བསམ་བློ་མེད་པ་ཡིན་ན་ཞེད་སྣང་དེ་ལས་སྐྱོབ་པའི་གི་ད་སྐྱབས་དེ་འཚོལ་གྱི་མ་རེད་གསུངས་རེད། རེད་མ་རེད། དང་པོ་ཞེད་སྣང་ཅིག་སླེབས་དགོས་ཀྱི་འདུག་ང་ཚོ་ཞེད་སྣང་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ལ་ཞེད་སྣང་ཅིག་སྐྱེ་དགོས་ཀྱི་རེད། རེད་པ། ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བ་སྤྱི་ཡི་སྡུག་བསྔལ་ལ་ཞེད་སྣང་ཅིག་སྐྱེ་དགོས་ཀྱི་རེད། ཞེད་སྣང་སྐྱེས་པ་ཡིན་པ་ཡིན་ན་ཞེད་སྣང་སྐྱེས་ནས་བསྡད་པ་ཡིན་ན་ཕན་ཐོགས་ཡོང་། ཞེད་སྣང་དེ་ལས་ཞེད་སྣང་སྐྱེ་ཞེད་སྣང་དེ་ལས་སྐྱོབ་པའི་གི་སྐྱབས་དེ་འདུག་མི་འདུག་རྩད་གཅོད་བྱེད་ཡོང་དུས་ཞེད་སྣང་དེ་ལས་སྐྱོབ་པའི་གི་སྐྱབས་ཡོད་རེད་ཟེར་ནས་རྩད་གཅོད་བྱེད་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་སུ་གཅིག་མི་འདུག་འཁོར་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན། འཛམ་བུ་གླིང་འདི་ལ་ཅིག་རང་རང་སོ་སོའི་གི་ད་ཆོས་ལུགས་སོ་སོའི་སྟོན་པ་ཡོད་རེད་དེ། འཁོར་བའི་སྡུག་བསྔལ་ཚང་མ་སྒྲིབ་གཉིས་ཚང་མ་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད། ནང་པའི་གི་སྟོན་པ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་འདུག་བ། རེད་བ། ཁོང་ཐམས་ཅད་མཁྱེན་པ་རེད་ཤག་སྡུག་བསྔལ་ཐམས་ཅད་ལས་ཐར་ཚར་ཤག་དེ་ཡིན་ཙང་དེ་ལས་འཇིགས་ཤིང་སྐྲག་ནས་ཁོ་ལ་ཨ་ནི་ཡིད་ཆེས་དང་མོས་པ་བྱས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད་ད། ཨ་ནི་གཞི་ནས་སྐྱབས་བཅོལ་ཡས་ཀྱི་བསམ་བློ་དེ་སླེབས་ཡོང་གི་འདུག་བ། དེ་ཡིན་ཙང་སྐྱབས་སུ་འགྲོ་ཡས་ཀྱི་སྐྱབས་བཅོལ་ཡས་ཀྱི་བསམ་བློ་སླེབས་ཡས་ལ་དེ་འདྲ་བའི་བསམ་བློ་སླེབས་ཡས་རྒྱུ་ཅིག་དགོས་ཀྱི་རེད། རྒྱུ་དེ་ག་རེ་ཟེར་ན། ཞེད་སྣང་དང་ཡིད་ཆེས་གཉིས་ལ་བརྟེན་ནས་སླེབས་ཀྱི་ཡོད་རེད་ད། རྣམ་པ་ཚོ་མཁྱེན་སོང་ངས། སྐྱབས་སུ་འགྲོ་ཡས་ཀྱི་རྒྱུ་དེ་ལ་ཞེད་སྣང་། དཔེ་ཆ་ནང་ལ་འཇིགས་པ་གསུང་གི་རེད། འཇིགས་པ་ལབ་ན་ཞེད་སྣང་ལབ་དགོས་རེད། ཞེད་སྣང་དེ་ལ་མང་པོ་ཞུ་གི་ཡོད་རེད། རེད་བ། ངན་སོང་གསུམ་ང་ཚོ་ཡི་ཞེད་སྣང་དེ་ག་རེ་རེད། ལས་ཀ་ར་ཤོར་མ་ཡོང་བསམ་པའི་ཞེད་སྣང་ཅིག་ཡོད་རེད། རེད་བ། རེད་བ། སོ་སོ་གི་དོན་དག་ལ་མིས་བར་ཆད་བྱེད་མ་ཡོང་བསམ་པའི་ཞེད་སྣང་ཡོད་རེད། འདི་གནས་སྐབས་ཀྱི་ཞེད་སྣང་རེད། རེད་བ། སོ་སོ་གི་ལས་ཀ་དེ་ལ་མི་གཅིག་གིས་ལས་ཀ་བྱས་ནས་ཡང་སྲིད་སྐྱེས་ནས་སོ་སོ་ཕུད་མ་ཡོང་ཟེར་ནས་རེ་བ་ཞེད་སྣང་ཅིག་ཡོད་རེད། སོ་སོ་གི་གོ་གནས་དེ་མི་གཞན་དག་གིས་ཐོབ་མ་ཡོང་ཟེར་ནས་ཞེད་སྣང་ཅིག་ཡོད་རེད། དེ་ཞེད་སྣང་ཚེ་འདིའི་གི་ཞེད་སྣང་རེད། སྐྱེ་བ་ཕྱི་མ་འཁྱེར་ཡ་ཡོད་མ་རེད། ང་རང་ཚོ་སྐྱེ་བ་ཕྱི་མ་གི་ཞེད་སྣང་དེ་ངན་སོང་གསུམ་གྱི་སྡུག་བསྔལ། ངན་སོང་གསུམ་གྱི་འཇིགས་པ། ངན་སོང་གསུམ་གྱི་ཞེད་སྣང་དེ་དགོས་ཀྱི་ཡོད་རེད་ད། འཁོར་བ་སྤྱི་ཡི་ཞེད་སྣང་། རེད་བ། འདི་མེད་ན་ང་རང་ཚོ་དམྱལ་བ་ནང་ལ་སྐྱེ་རྒྱུ་ཡོད་པ། ཡི་དྭགས་ནང་ལ་སྐྱེ་རྒྱུ་ཡོད་པ། ངན་སོང་དུ་འགྲོ་བ་རིགས་དྲུག་གི་སྡུག་བསྔལ་མྱང་གི་ཡོད་པ་ཡིན་ཙང་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ལ་ང་ཞེ་པོ་ཞེད་ཀྱི་འདུག་རེད་བ། ད་དེ་ལས་སྐྱོབ་པའི་གི་ད་སྐྱབས་ཅིག་འཚོལ་དགོས་འདུག་ལབ། ཨ་ནི་གཞི་ནས་དེ་ལས་སྐྱོབ་པའི་སྐྱབས་དེ་འཚོལ་གྱི་འདུག་བ། དེ་ཡིན་ཙང་རྒྱུ་དེ་ག་རེ་ཟེར་ན། སྡུག་བསྔལ་ལ་ཞེད་སྣང་སྐྱེ་བའི་གི་བསམ་བློ་དེ་སྐྱབས་སུ་འགྲོ་བའི་གི་རྒྱུ་ཅིག་རེད། རེད་བ། སྐྱབས་སུ་འགྲོ་ཡ་ལ་འབུལ་རྒྱ་བཏང་མཁན་ཅིག་དགོས་ཀྱི་ཡོད་རེད་བ། སྐྱབས་ཅིག་བཅོལ་དགོས་ཀྱི་ཡོད་པ་ཡིན་ན་དེ་ལ་ཅིག་འབུལ་རྒྱ་བཏང་མཁན་བསམ་བློ་ཞིག་དགོས་ཀྱི་ཡོད་རེད། འབུལ་རྒྱ་བཏང་མཁན་བསམ་བློ་དེ་ལ་རྒྱུ་ལབ་ཀྱི་རེད། རྒྱུ། སྐྱབས་སུ་འགྲོ་བའི་གི་རྒྱུ། ཨ་ནི་སྡུག་བསྔལ་ལ་ཞེད་སྣང་སྐྱེ་བའི་བསམ་བློ་གཅིག་ཨ་ནི་སྡུག་བསྔལ་ལ་ཞེད་སྣང་སྐྱེ་བ་ཙམ་དུ་མ་ཟད་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་འདུག་མི་འདུག་བསམ་བློ་སླེབས་ཅིག་དགོས་ཀྱི་ཡོད་རེད། ད་འདི་སླེབས་པ་ཡིན་ན་རྒྱུ་གཉིས། འཇིགས་པ་དང་ཡིད་ཆེས་གཉིས་གསུང་གི་རེད། སྐྱབས་སུ་འགྲོ་ཡི་རྒྱུ་ག་རེ་རེད་ལབ་པ་ཡིན་པ་ཡིན་ན། འཇིགས་པ་ལབ་ན་ཞེད་སྣང་། ཞེད་སྣང་དང་ཡིད་ཆེས་གཉིས་ལ་བརྟེན་ནས་ཨ་ནི་སྐྱབས་འཚོལ་གྱི་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། སྐྱབས་སུ་འགྲོ་བའི་གི་རྒྱུ་དེ་ལ་ག་ཚོད་དགོས་ཀྱི་འདུག་སྐྱབས་སུ་འགྲོ་བའི་རྒྱུ་དེ་ལ་གཉིས། ཞེད་སྣང་དང་། ད་བླ་མ་ཚོ་གསུངས་པའི་སྐབས་ལ་འཇིགས་པ་གསུང་གི་རེད། འཇིགས་པ་ལབ་ན་ཞེད་སྣང་རེད་བ། ཨོ་ང་འཇིགས་སོང་གསུང་ཡས་དེ། ང་སྐྲག་སོང་ལབ་ཡས་དེ་རེད་བ། ང་དཔེ་སྐྲག་སོང་ཟེར་ནས་སྐྲག་ང་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད་གསུང་གི་རེད་བ། དེ་ཡིན་ཙང་སྐྲག་པ་ཡིན་ཙང་རོགས་པ་འཚོལ་བ་རེད་བ། ད་དེ་ཡིན་ཙང་གཅིག་པ་རེད། འཇིགས་པ་ཡིན་ཙང་རོགས་པ་འཚོལ་དགོས་པ་རེད། རེད་བ། ཨ་ནི་ཞེད་སྣང་སྐྱེས་པ་ཡིན་ཙང་རོགས་པ་འཚོལ་དགོས་པ་རེད། དེ་ཡིན་ཙང་ཞེད་སྣང་འཇིགས་ཤིང་སྐྲག་ནས་ཨ་ནི་ཞེད་སྣང་ག་རེ་ཟེར་རོགས་པ་འཚོལ་དགོས་པ་རེད། ད་རོགས་པ་འཚོལ་བ་ཙམ་གྱིས་འགྲིག་གི་མ་རེད། རོགས་པ་དེ་ལ་ཨ་ནི་སྡུག་བསྔལ་ལས་ཞེད་སྣང་དེ་ལས་སྐྱོབ་པའི་གི་ནུས་པ་འདུག་མི་འདུག་ཡིད་ཆེས་རྙེད་དགོས་ཀྱི་ཡོད་རེད་བ། རེད་བ། ཡིད་ཆེས་རྙེད་ལ་ཁོ་ལ་འདི་ནུས་པ་འདུག་མི་འདུག་དང་པོ་ནས་སོ་སོས་ཧ་གོ་དགོས་ཀྱི་ཡོད་རེད་བ། འདི་མེད་ན་ཡིད་ཆེས་རྙེད་ཀྱི་མ་རེད་བ། དཔེར་ན་ང་རང་ཚོ་ཅིག་ནག་ཁུང་དེ་འདྲའི་དཀྱིལ་ལ་འགྲོ་ཡ་ལ་དེ་ནས་གློག་མེད་ས་ཡོད་ས་ལ་འགྲོ་ཡ་ལ་རོགས་པ་ཅིག་ཡོད་པ་ཡིན་པ་ཡིན་ན་སོ་སོ་གིས་ང་སྐྱེལ་དགོས་ལབ་པ་ཡིན་པ་ཡིན་ན་ད་མ་ག་ང་ལ་རོགས་པ་དགོས་ལབ་ཀྱི་མ་རེད་བ། ངས་སྐྱེལ་དགོས་ལབ་པ་ཡིན་ན་སོ་སོ་གིས་ཡིད་ཆེས་བློས་འགེལ་བྱེད་ས། རེད་བ། མི་དེ་དཔེ་ཡག་པོ་ཡོད་རེད་ལ་ཡིད་ཆེས་ཅིག་དགོས་ཀྱི་རེད། ཡིད་ཆེས་སླེབས་ལ་ཏོག་ཙམ་འགྲིག་པོ་ཞིག་དགོས་ཀྱི་རེད། ཁོ་གི་ཡོན་ཏན་ལབ་ན་ཡང་རེད། ཁོ་གི་སེམས་ཀྱི་ང་ཚོ་ག་ལབ་རེད་ད། ཡོན་ཏན་ལབ་ན་འགྲིག་ས་རེད། ཡོན་ཏན་ཅིག་ཧ་གོ་གི་ཡོད་རེད་བ། མི་དེ་ཡག་པོ་ཞེ་པོ་ཡོད་རེད། ང་ཡིད་ཆེས་བྱས་ན་བྱེད་ཆོག་གི་རེད་ལབ་ཡས་ཅིག་རེད་བ། འདི་རེད་བ་ད། ངོ་མ་ཤེས་པ་དང་ཡིད་ཆེས་ཁྱོན་ནས་མེད་ས་དེ་ལ་སྐུ་མཁྱེན་ང་ལ་རོགས་པ་བྱེད་དུས་ཁོ་སླེབས་པ་ཡིན་ན་ད་དུང་ཞེད་སྣང་ཚར་ཕྱིན་པ། ཨོ་འདི་ནག་ཁུང་དཀྱིལ་ལ་དཀོན་མཆོག་ཚོ་ང་ལ་བསད་མ་ཡོང་ངས། ངས་འདི་ནང་ལ་མཇིང་པ་ནང་ལ་ཡོད་ཀྱི་གཟི་དེ་ཚོ་འཕྲོག་མ་ཡོང་ངས། ཨ་ནི་ལག་པ་ལ་ཡོད་ཀྱི་ད་གསེར་དེ་ཚོ་འཕྲོག་མ་ཡོང་ངས་བསམ་ནས་ཞེད་སྣང་སྐྱེ་གི་རེད་བ། དེ་མ་ཡོང་ཡ་ལ་དང་པོ་སོ་སོ་གི་ཡིད་ཆེས་བློས་འགེལ་བྱེད་ས་ཅིག་བྱས། ཨ་ནི་གཞི་ནས་ཡིད་ཆེས་རྙེད་ཀྱི་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ལ་འདི་ཆ་ཚང་ཚང་བསྡད་པ་ཡིན་ཙང་སྐྱབས་སུ་འགྲོ་ཡས་ཀྱི་རྒྱུ་དེ་ལ་གཉིས་ཡོད་པ་ཡིན་ཙང་འཇིགས་པ་དང་ཨ་ནི་ཡིད་ཆེས་གཉིས་ལ་བརྟེན་ནས་གཞི་ནས་སྐྱབས་བཅོལ་གྱི་རེད། སྐྱབས་སུ་འགྲོ་བའི་རྒྱུ་དེ་རེད་ད། རྣམ་པ་ཚོ་མཁྱེན་སོང་། སྐྱབས་སུ་འགྲོ་ཡས་ཀྱི་རྒྱུ། སྐྱབས་འགྲོའི་རྒྱུ། སྐྱབས་སུ་འགྲོ་ཡས་ལ་ག་རེ་དགོས་རེད་ལབ་པ་ཡིན་པ་ཡིན་ན། སྐྱབས་སུ་འགྲོ་ཡས་ཀྱི་རྒྱུ་གཉིས་དགོས་རེད་ཟེར་ནས། རྒྱུ་དེ་ག་རེ་རེད་ཟེར་ན། འཇིགས་པ་དང་ཡིད་ཆེས་གཉིས་རེད། འཇིགས་པ་དང་ཡིད་ཆེས་གཉིས་དེ་ཡོད་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་སྐྱབས་བཅོལ་གྱི་རེད་གསུངས་རེད། ཨ་ནི་སྐྱབས་བཅོལ་ས་དེ་ཡང་མཐར་ཐུག་གི་སྐྱབས་བཅོལ་གྱི་རེད་གསུངས་རེད། རེད་བ། ང་ཚོ་མཐར་ཐུག་གི་སྡུག་བསྔལ་ལས་ཐར་དགོས་རེད་བ། མཐར་ཐུག་གི་སྐྱབས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་མ་གཏོགས་མེད་གསུངས་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྐྱབས་འགྲོ་70་པ་ནང་ལ་ཡིན་པ་ཡོད། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཐག་ཆོད་ས་རེད་ད། སངས་རྒྱས་ཆོས་དང་དགེ་འདུན་ནི། ཚིག་ལས་སླ་པོ་རེད་དོ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་ནས། འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་འཁོར་བ་ལས་ཐར་པ་འདོད་མཁན་གྱི་ད་སྐྱབས་ངོ་མ་དེ་རེད་གསུངས་རེད། དེ་ཡིན་ཙང་ང་ཚོ་འཁོར་བ་ལས་ཐར་ཡས་ལ་ཡི་གེ་འབྱུང་པོ་རོ་ལངས་འདི་འདྲས་དང་། འཇིག་རྟེན་དྲེགས་པའི་ལྷ་དང་། ཨ་ནི་ལྷ་དང་ཀླུ་དང་ཡར་མར་ཅིག་རི་སྒང་ལ་འདུག་ནས་བསང་གསོལ་བཏང་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་ལས་སྐྱོབ་ཀྱི་མི་འདུག་བ། མ་རེད་པས། ཡང་རྣམ་པ་ཚོ་ཡང་འདི་བསང་གསོལ་བཏང་ང་མ་རེད་འདི་ལབ་ཀྱི་ཡོད་མ་རེད་ད་ཡང་། རེད་བ། བསང་གསོལ་བཏང་ཡ་འདི་གནས་སྐབས་གནས་སྐབས་གྲོགས་འཕྲིན་ལས་ཞུ་ཡ་འདི་རེད། རེད་བ། མཐར་ཐུག་གི་གྲོགས་འཕྲིན་ལས་ཞུ་ས་འདི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མདོར་ན་བླ་མ་ལ་བརྟེན་ནས་མཐར་ཐུག་གི་ད་གྲོགས་ཞུ་དགོས་ཀྱི་རེད། རེད་བ། ཤིང་ནགས་དཀྱིལ་ལ་འགྲོ་ནས་མཐར་ཐུག་གི་གྲོགས་ཞུ་ཡ་ཁོ་རང་ཡོད་མ་རེད། གནམ་ནས་ཟག་ཡ་ཡོད་མ་རེད། ཤིང་ནགས་ནས་མར་སླེབས་ཀྱི་མ་རེད། ཁོ་ད་མཐར་ཐུག་གི་གྲོགས་ཞུ་ཡ་ལ་བར་ཆད་མ་ཡོང་གི་ཆེད་དུ་གནས་སྐབས་ཀྱི་ད་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་ལ་གྲོགས་འཕྲིན་ལས། དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་ལ་ད་གྲོགས་འཕྲིན་ལས་ཞུ་དགོས་པ་ཡིན་ཙང་འདི་རེད་མ་གཏོགས། ང་རང་ཚོ་ཡང་དཀར་ཕྱོགས་སྐྱོང་བའི་ལྷ་དེ་རྩ་ཆེན་པོ་ཞེ་པོ་བརྩིས། སངས་རྒྱས་བཅོམ་ལྡན་འདས་དེ་མ་ཅིག་རྩ་ཆུང་བ་བརྩིས་པ་ཡིན་པ་ཡིན་ན་ང་ཚོ་གོ་གཏིང་ལོག་པ་རེད། དེ་ཡིན་ཙང་ངས་ནམ་རྒྱུན་ང་རང་ཁ་བདེ་མ་ཚུགས་པ་བྱས་ནས་ཞུ་བསྡད་ཀྱི་ཡོད། རེད་བ། ངོ་མ་བྱས་པ་ཡིན་ན་མི་སངས་རྒྱས་ཀྱི་སྐུ་ཅིག་རི་མོ་ཙམ་ཡིན་པ་ཡིན་ན་ཡང་ཤོག་གུ་ནང་ལ་བྲིས་ཡོད་པ་ཡིན་ན་སངས་རྒྱས་དཀོན་མཆོག་ཡིན་བསམ་པའི་སངས་རྒྱས་ཡིན་བསམ་པའི་འདུ་ཤེས་བཞག་དགོས་རེད་གསུངས་རེད་བ། རེད་བ། ད་དེང་སང་ཡི་གེ་རླུང་རྟ་ལྟ་ག་འགྲོ་དུས་ད་རྗེ་བཙུན་སྒྲོལ་མ་གི་སྐུ་པར་ཡོད་རྒྱུ་ད་རྗེ་བཙུན་སྒྲོལ་མ་བྲིས་བཞག་རྒྱུ་ད་གུ་རུ་རིན་པོ་ཆེ་བྲིས་བཞག་རྒྱུ་ད་དེ་ནས་ག་རེ་རེད་འདྲ་མི་འདྲ་བྲིས་བཞག་རྒྱུ་ཡ་ད་རྗེ་རིན་པོ་ཆེ་བྲིས་བཞག་རྒྱུ་སྤྱན་རས་གཟིགས་བྲིས་བཞག་རྒྱུ་ད་གུ་རུ་རིན་པོ་ཆེ་བྲིས་བཞག་རྒྱུ་རི་ལ་སྐྱེས་ན་སྤྱན་རས་གཟིགས་བྲིས་བཞག་རྒྱུ་རི་ལ་སྐྱེ་གི་རེད་བ་ད། ཨ་ནི་ཚང་མ་དེ་ན་སྐུ་ཐང་དེ་ཚོ་ནང་ལ་མ་ཤོར་བ་ཚང་མ་རི་ནང་ལ་སྐྱེ་ས་རེད་ག་ལེ་ག་ལེ། གཟབ་གཟབ་མ་བྱས་ན། དེ་ཡིན་ཙང་ང་ཚོ་རླུང་རྟ་བཏང་བའི་སྐབས་ལ་ཁོ་ཅིག་སྙིང་རྗེ་བོ་དང་ཨོ་འདི་སྐྱོབ་ཀྱི་རེད་བསམ་ནས་ཡང་ཅིག་རྗེ་བཙུན་སྒྲོལ་མ་དང་གུ་རུ་རིན་པོ་ཆེ་དེ་ཚོ་རི་ལ་རི་སྒང་ལ་བཏགས་བཞག་པ་ཡིན་ན་འགྲིག་གི་ཡོད་ན་མེད་ན། རྗེ་རིན་པོ་ཆེ་དང་རྗེ་བཙུན་སྒྲོལ་མ་ངོ་མ་དང་མ་རེད་དེ། རྗེ་བཙུན་སྒྲོལ་མ་དང་ཨ་ནི་གུ་རུ་རིན་པོ་ཆེ་གི་ད་སྐུ་གཟུགས་ད་གཟུགས་བརྙན་རེད་བ་ད། འདི་ལ་རྩ་ཆེན་པོ་མ་ཡིན་ལབ་པ་ཡིན་པ་ཡིན་ན་ནི་ང་ཚོ་ཐང་ག་དེ་ཚོ་རྩ་ཆེན་པོ་བརྩི་ཡ་ཡོད་མ་རེད། ཐང་ག་དེ་ཚོ་རྩ་ཆེན་པོ་ཡིན་པ་ཡིན་ན། ཨ་ནི་ཡི་གེ་རླུང་རྟ་སྒང་ལ་བྲིས་བཞག་རྒྱུ་གི་རྗེ་བཙུན་སྒྲོལ་མ་ཡང་རྩ་ཆེན་པོ་རེད་བ། རླུང་རྟ་སྒང་ལ་རི་སྒང་ལ་སྐྱེས་ཀྱི་གུ་རུ་རིན་པོ་ཆེ་རྩ་ཆེན་པོ་རེད་བ་མ་རེད་པས། འདི་ང་ཚོ་ཏིས་བསམ་བློ་བཏང་ཡ་མེད་འགྲོ། ང་ག་དུས་ཡིན་ན་དྲན་གྱི་ཡོད། རེད་བ། རླུང་རྟ་ལབ་མཁན་དེ་རླུང་རྟ་རང་བྲིས་ཤོག་གི་བྲིས་དཀྱིལ་མ་ལ་ཨ་ནི་རྟ་ཡོད་རྒྱུ། ཨ་ནི་རྟ་དེའི་རྒྱབ་ལ་ནོར་བུ་ཡོད་པ། ཕྱོགས་བཞི་ལ་ག་རེ་ཟ། རྟ་འབྲུག་ག་རེ་ཟ། རྟ་འབྲུག་ཁྱུང་བྱ་ཁྱུང་ཡོད་ཡ་རེད་བ། རྟ་བྱས། སྟག་སེང་ཁྱུང་འབྲུག་ཨ་ལས་སྟག་སེང་ཁྱུང་འབྲུག་ལོ་རེད། སྟག་སེང་ཁྱུང་འབྲུག་ཡོད་རྒྱུ་ཅིག་དགོས་ཀྱི་འདུག་བ། སྟག་སེང་ཁྱུང་འབྲུག་འདི་མི་ས་ཆུ་མེ་རླུང་འབྱུང་བ་བཞིའི་མཚོན་དོན་རེད་འདུག་བ། ཨ་ནི་འབྱུང་བ་བཞི་ཡག་པོ་ཆགས་པ་ཡིན་པ་ཡིན་ན་ང་ཚོ་སེམས་ཁམས་ཕྱི་གི་འབྱུང་བ་བཞི་འདི་ཡག་པོ་ཆགས་ན་ནང་གི་འབྱུང་བ་བཞི་ལ་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་འབྱུང་བ་བཞི་ཆ་སྙོམས་པོ་ཆགས་ཡོང་གི་ཟེར་བ། དེ་ཡིན་ཙང་ང་ཚོ་འཛམ་བུ་གླིང་ཚང་མ་གི་ང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་འདི་གལ་ཆེན་པོ་ཡིན་གསུང་ཡ་དེ་གནད་འགག་འདི་རེད་བ་ད། ང་ཚོ་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན་ལབ་ཀྱི་རེད། རླུང་རྟ་ལུང་པ་གང་རི་ལ་ལྟ་འདི་མ་ཟ་འདི་ནས་བཙོག་པོ་བཟོས་བཞག་གི་འདུག་བ། འདི་ང་ཚོ་གནད་འགག་འདི་མཁྱེན་ན་ཡག་པོ་རེད། ད་ངས་ཤེས་ཀྱི་ཡོད་ལབ་ཀྱི་མེད། ད་ཡང་ང་འདི་འདྲ་དྲན་གྱི་ཡོད། ཁོར་ཡུག་སྲུང་སྐྱོབ་འདི་གལ་ཆེན་པོ་ཡིན་གསུང་ཡས་འདི་ཕྱི་གི་འབྱུང་བ་བཞི་ས་ཆུ་མེ་རླུང་འབྱུང་བ་བཞི་འདི་ཡག་པོ་ཡོད་པ་ཡིན་ན་ང་རང་ཚོ་རང་བཞིན་གྱི་གཟུགས་པོ་སྐྱིད་པོ་ཡོང་གི་འདུག་བ། ཚ་གྲང་ཡག་ཡིན་པའི་བཟོ་འདྲ་མ་ཡིན་པའི་གཟུགས་པོ་ཡང་མ་སྐྱིད་པ་ཡོང་གི་འདུག་ག་རེ་ཟེར་ན་ང་རང་ཚོ་གི་འབྱུང་བ་བཞི་དང་ཕྱི་གི་འབྱུང་བ་བཞི་ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་འབྲེལ་བ་ཡོད་པ་རེད། འདི་ཡོད་པ་ཡིན་ན་གཟུགས་པོ་ཐང་པོ་བསྡད་ཀྱི་རེད། གཟུགས་པོ་ཐང་པོ་ཡོད་པ་ཡིན་ན་ང་རང་ཚོ་ཆོས་སྒྲུབ་པའི་ལ་ད་ཕན་ཐོགས་ཡོང་གི་རེད་བ། དེ་ལུས་རྟེན་འདི། འདི་མིན་པ་བྱས་ཚང་མ་ད་ལྷ་བྲིས་བཞག་ཡོད། ད་ཚང་མ་བྲིས་བཞག་པ་ཡིན་ན་རྗེས་མ་ཕྲུ་གུ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཨོཾ་མ་ཎི་པདྨེ་མ་ཧཱ་མ་ཎི་བྲིས་བཞག་རི་སྒང་ལ་སྐྱེས། ཨ་ནི་ཨོ་ད་འདི་ལས་ཡག་ག་ང་ཐང་ག་ཁོ་ད་ཡོད། ཐང་ག་ཁོ་ར་ཤིང་ནགས་དཀྱིལ་ལ་བཏགས་བཞག་ཉེན་ཁ་ཡོད་རེད་ད། མ་རེད་པས། དེ་ཡིན་ཙང་ང་ཚོ་རླུང་རྟ་བཏགས་ཡ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ཁོ་མིག་ཉོ་གི་འདུག་ཟེར་ན་ཡོད་ཚད་མ་ཚད་ཚང་མ་བཙོང་རྒྱུ་མི་འདུག་བ། རེད་བ། དངུལ་གྱི་དོན་དག་ལ་ཡང་འདི་སྡིག་པ་ཚབས་ཆེན་པོ་བསགས་པ་ཡིན་ན་ཆོ་མི་འདུག་བ་ད། དེ་ཡིན་ཙང་ང་ཚོ་བ་ལ་སྐྱབས་འགྲོའི་བསླབ་བྱ་ག་དུས་སླེབས་སླེབས་ཀྱི་རེད། འདི་ང་རང་གི་བསམ་ཚུལ་རེད་ད། ང་ག་དུས་ནས་ད་ག་དྲན་གྱི་ཡོད། འདིའི་ཐོག་ལ་འདི་འདྲ་མ་རེད་ཁྱེད་རང་ནོར་རེད་ཟེར་ནས་གསུང་མཁན་ད་བྱུང་མ་སོང་། རྣམ་པ་ཚོ་ཡང་འདི་ནང་ལ་ངས་ཞུ་རྒྱུ་དེ་ཡང་ཨོ་འདི་འདྲ་མ་རེད། དེ་རླུང་རྟ་དེ་ལ་ག་རེ་བཏང་ད། རླུང་རྟ་ལབ་ཀྱི་རེད་མ་གཏོགས་སྒྲོལ་རྟ་ལབ་ཀྱི་མི་འདུག་ཨ། གུ་རུ་རྟ་ལབ་ཀྱི་མི་འདུག་ཨ། རེད་བ། མིང་ཁོ་ར་རླུང་རྟ་ལབ་ད། རླུང་རྟ་ད་རེས་ཀྱི་རྟ་ཁོ་རྟ་འདི་མགྱོགས་པོ་ཞེ་པོ་ཡོད་ཙང་ཨ་ནི་དགོས་འདོད་ཀུན་འབྱུང་རེད་བ། རྟ་འདི་མགྱོགས་པོ་ཞེ་པོ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་དགོས་འདོད་ཀྱི་ཀུན་འབྱུང་ཡིད་བཞིན་ནོར་བུ་ད་ང་རང་ཚོ་ཅིག་མི་ལུས་རིན་པོ་ཆེ་གི་སྟེང་དུ་ཆོས་སྒྲུབ་པའི་ལ་གྲོགས་འཕྲིན་ལས་ཡོང་བ། འོ་དེ་འདྲའི་ཡིད་ཆེས་དུ་རེད་མ་གཏོགས་རྗེ་བཙུན་སྒྲོལ་མ་རི་ལ་བཏང་། དེ་ནས་རྗེ་ག་རེ་ཟ་གུ་རུ་རིན་པོ་ཆེ་གི་ད་ལྟ་སྤར་ལོ་རྒྱག་ཡུལ་དེ་ཚོ་རི་ལ་བཏང་བཞག་པ་ཡིན་ན། འདི་ཚབ་དེ་ལ་གུ་རུ་རིན་པོ་ཆེ་གི་དེ་བསྟོད་པ་བར་ཆད་ལ་ནི་བསམ་པ་ལྷུན་གྲུབ་འདོན་ན་ཡག་གི་རེད་བ་ད། དེ་ཡིན་ཙང་ང་ཚོ་ཅིག་རླུང་རྟ་བཏང་པའི་སྒང་ལ་ལྷ་བཟོ་དེ་འདྲ་བཏང་པའི་སྒང་ལ་ཏོག་ཙམ་མར་དགོངས་པ་བཞེས་ཐུབ་ན་ཡག་ག་མེད་རེད། དེ་ང་རང་ད་ལྟ་འབོད་སྐུལ་རེད། ད་ཉན་ཉན་ད་ཡོད་མ་རེད། ཉན་པ་ཡིན་ན་ཁོ་བྱེད་མདོག་མེད་པའི་བྱེད་མདོག་ཟེར་ནས་ལབ་གི་རེད་མ་གཏོགས་ང་རང་ཚོ་དེ་དངུལ་བཟོ་དགོས་རེད་མ་གཏོགས་ད་ལོ་དངུལ་ཁོ་ར་བཟོ་ཡ་རག་མ་སོང་ཟེར་ནས་ང་ལ་དེ་ཁྱོད་ཞལ་འདེབས་རྒྱག་གི་ཡིན་ལབ་པ་ཡིན་ན་ང་ཅི་བྱེད་འདི་བྱེད་རེད་བ། བྱེད་གལ་ཡོད་མ་རེད་བ་ད། དེ་ནི་ང་ཚོ་དངུལ་བཟོ་ཡ་གི་དོན་དག་ལ་གང་བྱུང་མང་བྱུང་བེད་སྤྱོད་བཏང་བསྡད་པ་ཡིན་ན་ཏག་ཏག་འགྲིག་གི་མི་འདུག་དེ་ཡིན་ཙང་རླུང་རྟ་དེ་རླུང་རྟ་རང་ལ་བཞག་ཁོ་སྔོན་མ་ནས་དར་བཞག་པ་དེ་རེད་བ་ད། རེད་བ། འདི་ནང་ལ་ད་རི་ལ་ང་མང་པོ་ཞེ་པོ་འདུག་དེ་རྗེ་བཙུན་སྒྲོལ་མ་པར་ཡོད། རྗེ་བཙུན་སྒྲོལ་མ་སྒྲོལ་མ་བྲིས་བཞག་ཡོད། ད་གུ་རུ་རིན་པོ་ཆེ་བྲིས་བཞག་ད་རྗེ་རིན་པོ་ཆེ་བྲིས་ཡོད། ད་དཔེ་སྟོན་པ་བྲིས་ཡོད་འདུག་ངས་མཇལ་སོང་། དེ་ཚང་མ་རི་སྒང་ལ་སྐྱེས་བཞག་གི་འདུག་བ་ད། འདི་ཡིན་པ་ཡིན་ན་རྗེས་མ་སྤུ་གུ་དེ་ཚོ་འདི་ནང་གི་ཐང་ག་དེ་ཚོ་ཚང་མ་ཨ་ནི་ཤིང་ནགས་སྒང་ལ་སྐྱེ་གི་རེད་ད་ག་ལེ་ག་ལེ། ཨ་ནི་གང་བྱེད་ག་ད། ཨ་ནི་རྒྱུད་དེ་ཚོའི་ཉེ་དུ་ཚོ་ཨོ་ཐང་ག་སྐྱེ་བ་ཡིན་ན་སྐུ་དེ་ཡང་རི་སྒང་ལ་སྐྱེ་གི་རེད་དེ་ནི། དེ་ཆགས་ཚར་བ་ག་ལེ་ག་ལེ། རྗེས་མ་མ་འོངས་པ་རེད་ད། ད་ལྟ་ད་ཆགས་ཀྱི་མ་རེད། ང་རང་ཚོས་བསྡད་ཚུགས་ཀྱི་ཡོད་མ་རེད་བ། ཨ་ནི་དེང་སང་འདི་རེད་ཊི་ཤར་སྒང་ལ་ཨ་ནི་རླུང་རྟ་དེ་ཚོ་ཊི་ཤར་སྒང་ལ་བྲིས་ཀྱི་འདུག་བ། ཨ་ནི་རི་སྒང་ལ་འགྲོ་དགོས་མི་འདུག་བ་ད་འདི། སོ་སོ་ཕར་འགྲོ་བཞག་འགྲིག་གི་འདུག་ཊི་ཤར་སྒང་ལ་རླུང་རྟ་འདི་འདྲ་བྲིས་བོད་ཡིག་བྲིས་རེད་བ། ཞོལ་གཅིག་ནས་ང་ཚོ་བོད་ཡིག་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་གསུངས་འདུག་རེད། ཞོལ་གཅིག་ནས་ནི་ཨ་ནི་འདི་ག་རེ་ཟ་ཊི་ཤར་སྒང་ལ་བྲིས་ཡོད་བོད་ཡིག་དང་རླུང་རྟ་ཚོ་ཚང་མ་ལོན་ཌྲི་མཉམ་དུ་དང་ཨ་ནི་ཆུ་རས་དང་འདི་ཚོ་ཆ་ཚང་མཉམ་དུ་སྤྲེལ་རེས་བཏང་བཞག་གི་འདུག་བ། འདི་ཡང་འགྲིག་གི་ཡོད་ན་མེད་ན་རེད་བ། དེ་གང་ཡིན་བཟོ་མཁན་གྱིས་བཟོས་པ་ཡིན་ན་ང་ཚོ་གི་ཉོ་མཁན་གྱིས་མ་ངོ་ན་ཁོ་བཟོ་གི་མ་རེད། ཨ་པ་པ་སྙིང་རྗེ་འདུག་ལབ། མོག་ནང་ལ་ཡང་བོད་ཡིག་བྲིས། དེབ་ནང་ལ་བོད་ཡིག་བྲིས་ཤེས་ཀྱི་མ་རེད་ཡང་། དེབ་ནང་ལ་བོད་ཡིག་བྲིས་ལབ་ན་བྲིས་མཁན་ཡོད་མ་རེད། མོག་ནང་ལ་བོད་ཡིག་བྲིས། ཇོ་ལ་ནང་ལ་བོད་ཡིག་བྲིས། འདི་ག་བ་ག་ས་ཡོད། ཨ་ནི་ང་ཚོ་དཔེ་ཆ་ལ་ནི་ཨེ་འདྲ་ཞིག་གི་རེད་བ། རེད་བ། མོག་ལ་ནི་བོད་ཡིག་བྲིས་ཀྱི་མོག་འདི་ལ་ཇ་འཐུང་བསྡད་ཀྱི་འདུག་བ། ཨ་ནི་ཡིག་རྩིས་རྒྱག་གི་འདུག་བ། ཛོར་པོ་སྒང་ལ་གཡུག་བཞག་གི་འདུག་བ། འདི་ངས་ལ་ངས་ང་ཚོ་ངོ་ཤེས་པ་ཅིག་ལ་ཞུ་རྒྱུ་ཟེར། ད་དེ་བོད་ཡིག་ནང་མོག་ནང་ལ་ད་བོད་ཡིག་བྲིས་དགོས་རེད་པས་ལབ་ཡིན། རེད་བ། ཞོལ་གཅིག་ནས་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཡིན་པོ་དེ་བོད་པ་གི་སྲོག་རྩ་ཡིན་ལབ་དགོས་རེད། སྲོག་རྩ་དེ་གང་བྱུང་མང་བྱུང་བེད་སྤྱོད་བཏང་བསྡད་པ་ཡིན་ན་དངུལ་སྒང་ལ་བེད་སྤྱོད་བཏང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་དྲན་གྱི་འདུག་འདི་ད་ག་ཚོད་འཕྲོས་བཤད་ཡིན་རེད་བ། ཡིན་བཤད་ན། རི་བོང་གནམ་ལྡིང་གི་སྡུག་བསྔལ་རེད་བ། འོ་སྐྱབས་འགྲོའི་རྒྱུད་བྱས། ད་སྐྱབས་འགྲོ་ད་འགྲིག་སོང་བ་ད། ད་སྐྱབས་འགྲོ་བྱེད་པའི་སྐབས་ལ་ད་དམིགས་པ་བྱེད་དགོས་རེད་བ། དམིགས་པ། དམིགས་པ་ག་རེ་ག་འདྲས་བྱེད་དགོས་རེད། མ་གཞི་ཁོ་ནས་རྗེས་ལ་ཞུས་ན་རོབ་ཞུས་ན་འགྲིག་གི་འདུག་དམིགས་པ་བྱེད་སྟངས་དེ་ལ་ཨ་ནི་ང་ཚོ་ནམ་རྒྱུན་ནས་ད་ད་ལྟ་འདི་ཡོད་བ། དགའ་ལྡན་ལྷ་བརྒྱའི་འདོན་པའི་སྐབས་ལ། རེད་བ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་གསུངས་རེད་བ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། འོ་འདི་བློ་ཚིག་འདི་བློ་ལ་སླེབས་པ་ཡིན་ན་ཡག་པོ་ཡོད་རེད། མདུན་གྱི་ནམ་མཁར་སོ་སོ་གི་མདུན་དུ་གསུངས་རེད། མཐོ་བོ་མཐོ་བོ་ཡོད་ན་མཇིང་པ་ན་གི་རེད། དམའ་པོ་དམའ་པོ་ཡིན་ན་ཡང་གུས་ཞབས་མེད་པ་ཆགས་འགྲོ། འབྲིང་འབྲིང་བྱས་ནས་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་ག་འདྲས་འདི་འདྲས་སོ། མདུན་གྱི་ནམ་མཁར། ཨ་ནི་སེང་ལ་དེ་སེང་གེ་བརྒྱད་ཀྱི། ད་དེ་བཞུགས་ཁྲི་ཚད་དང་ལྡན་པ་དགོས་ན་ཕྱོགས་བཞི་ལ་སེང་གེ་གཉིས་གཉིས་གཉིས་ཡོད་རེད། སེང་གེ་བརྒྱད་ཀྱིས་ཡར་བཀྱགས་བཞག་རྒྱུ་ཡོད་རེད། རེད་བ། སེང་གེ་ཡིས་འདི་འདྲའི་བྱས་བཞག་ཡོད། མདུན་གྱི་ནམ་མཁར་སེང་སོགས་རེད། སེང་གེ་བརྒྱད་ཀྱིས་བཏེགས་བཞག་པའི་གི་ཁྲི་ཅིག་བསམ་བློ་བཏང་དགོས་རེད། མདུན་གྱི་ནམ་མཁར་སེང་ཁྲི། དེའི་སྟེང་དུ་ཨ་ནི་པདྨ་ཡོད་པ། མེ་ཏོག་པདྨ་ཡོད་པ། མེ་ཏོག་པདྨ་འདི་གིས་སྟོང་པ་ཉིད་རྟོགས་པའི་ཤེས་རབ་མཚོན་དགོས་རེད། ཨ་ནི་དེའི་སྟེང་པདྨའི་མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་ཟླ་བའི་གདན། ཟླ་བའི་གདན་འདི་ཨ་ནི་བྱང་ཆུབ་ཀྱི་སེམས་མཚོན་དགོས་རེད། བསིལ་བའི་རང་བཞིན། དེ་ཡིན་ད་འདི་སུ་ལ་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་བླ་མ་དཀོན་མཆོག་ལ་ཡོད་པ། སངས་རྒྱས་དཀོན་མཆོག་ལ་ཡོད་པ། སོ་སོ་ལ་ཆོས་སྟོན་མཁན་གྱི་བླ་མ་ལ་ཡོད་པ་འདི་ང་ཚོ་བསམ་བློ་བཏང་དགོས་རེད། མདུན་གྱི་ནམ་མཁར་སེང་ཁྲི། སེང་ཁྲི་གསུང་དགོས་རེད། སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་གི་སྟེང་དུ་པདྨ་དང་ཟླ་བའི་གདན། ད་དེང་སང་ད་ངས་སྔོན་མ་ཡང་ཞུ་རྒྱུ་བྱུང་། ང་ཚོ་མཛད་སྒོ་འདི་འདྲ་ཚོགས་པའི་སྐབས་ལ་བཞུགས་ཁྲི་བརྒྱབ་ཡོད་རེད་དེ། སྒང་འདི་ལ་བཞུགས་ཁྲི་ལ་གདན་ཁོ་རང་ཡོད་མ་རེད། ཨ་ནི་སྐུ་པར་བཞག་བཞག་ཡོད་རེད། ང་རང་ཚོ་གདན་མཐུག་པོ་ཉིས་བརྩེགས་དེ་འདྲ་བཏིང་བསྡད་ཡོད་རེད། ཡ་གི་བཞུགས་ཁྲི་སྒང་ལ་སྐུ་པར་ཡོད་ས་ཀྱི་ཚུགས་པ་དེ་ན་གདན་ང་ཀྲབ་ཀྲབ་རེད་ཁྲོག་ལབ་ཀྱི་རེད་ད། དེ་ང་རང་ཚོ་མཚམས་མཚམས་ལ་ནི་ཁྱད་མཚར་ཞེ་པོ་འདུག་བ། ད་ངས་ནི་ལབ་རྒྱུ་བྱུང་། རེད་བ། ང་རང་ཚོ་གདན་མཐུག་པོ་སྒང་ལ་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ཀྲབ་ཀྲབ་སྒང་ལ་ཤིང་སྒང་ལ་ད་ག་རེ་ཀྲབ་ཀྲབ་ཞིག་བཞག་བཞག་རེད། འདྲ་ཆགས་པོ་རང་བྱས་ཏེ། འདི་ཡག་པོ་མི་འདུག་བ་ཞུ་གི་ཡོད། ཁོ་རང་ཚུལ་དང་མཐུན་པ་བྱས་པ་ཡིན་ན་གདན་ཉིས་བརྩེགས་དགོས་ཀྱི་ཡོད་རེད། གདན་ཉིས་བརྩེགས་དེ་གདན་དང་པོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། གདན་གཉིས་པ་དེ་ཟླ་བའི་གདན་ཡིན་ཙང་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཐབས་ཤེས་ཟུང་འབྲེལ་དེ་སུ་ལ་ཡོད་རེད་ཟེར་ན། ཨ་ནི་དེའི་སྒང་ལ་བཞུགས་མཁན་གྱི་བླ་མ་ལ་ཡོད་ཟེར་ནས་མོས་པ་བྱེད་དགོས་ཀྱི་ཡོད་རེད་ད། དེ་ཡིན་ཙང་མདུན་གྱི་ནམ་མཁར་འོ་དེ་སེང་ཁྲི་པད་ཟླའི་སྟེང་། དེའི་སྟེང་དུ་ཨ་ནི་གཙོ་བོ་ད་ལྟ་ད་ང་ཚོ་སྐྱབས་སྟོན་པ་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་པ་ཡིན་ཙང་། གཙོ་བོ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་བླ་མ་ངོ་བོ་དབྱེར་མེད་པ་མངོན་སུམ་དུ་ཡོད་པ། འདིའི་མཐའ་སྐོར་དུ་ཨ་ནི་བྱང་ཆུབ་སེམས་དཔའ་རེད་བ། བྱང་ཆུབ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ར། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་ས་ཡི་སྙིང་པོ། ད་མདོར་བསྡུས་ན་ས་བརྒྱད་ལ་གནས་པའི་བྱང་ཆུབ་སེམས་དཔའ་ཉན་རང་བྱང་ཆུབ་སེམས་དཔའ་མཐའ་སྐོར་ནས་ཡོད་པ། མདོར་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ད་དེ་ཁ་ལོ་ད་སྤྲིན་པས་འཁྲིགས་བསྡད་པ་ནང་བཞིན་ཁྲ་ལི་མི་ཡི་རྣམ་པ་ཚོ་འདི་ད་ལྟ་རྗེ་རིན་པོ་ཆེའི་སྐུ་ཐང་སྒང་དེ་ལ་འདི་འདྲ་ཞིག་བྲིས་ཡོད་རེད། འདི་བསམ་བློ་བཏང་དགོས་རེད། རྗེ་རིན་པོ་ཆེ་དགའ་ལྡན་ལྷ་བརྒྱའི་མི་འདི་གཟིགས་གནང་དང་རེད་བ། རྗེ་རིན་པོ་ཆེ་དཀྱིལ་མ་ཅིག་ཡོད་རེད། འདིའི་གཡས་གཡོན་འདི་ལ་མཐའ་སྐོར་ནས་མང་པོ་ཅིག་བཞུགས་ཡོད་རེད། ད་འདི་ནང་བཞིན་རྗེ་རིན་པོ་ཆེ་བཞུགས་ས་དེ་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད་པ་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་བླ་མ་གཉིས་པོ་དེ་གཅིག་པ་ཡིན་བསམ་བློ་བཏང་ནས། གཅིག་པ་ཡིན། འདིའི་གཡས་གཡོན་འདི་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་མཐའ་སྐོར་ནས་ཡོད་བསྡད་པ། ཨ་ནི་སྤྲིན་པས་སྨུག་བསྡད་པ། འོ་དེ་འདྲས་ཅིག་ཡོད་བསྡད་པ་ཅིག་བསམ་བློ་བཏང་དགོས་ཀྱི་རེད། ད་འདི་བསམ་བློ་བཏང་ཡོང་དུས་སོ་སོ་ཡར་ཁ་ལོག་སོ་སོ་དེ་སོ་སོ་གི་ལག་པ་གཡས་པ་དེ་ལ་སོ་སོ་གི་ཚེ་འདི་གི་ཕ་གྱུར་པའི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཕ་ཡོད་དགོངས་པ་བཞེས། ལག་པ་གཡས་པ་དེ་ལ་གཡོན་མ་དེ་ལ་སོ་སོ་གི་ཚེ་འདི་གི་མ་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་མ་ཡོད་པ་བསམ་བློ་བཏང་དགོས་རེད། རྒྱབ་ལོགས་ལ་ད་ཨ་ནི་རིམ་པས་བྱས་ནས་ད་དེ་ནི་དུད་འགྲོ། དེ་ནི་འདི་རྒྱབ་དེ་ལ་ཨ་ནི་ཡི་དྭགས། འདི་རྒྱབ་དེ་ལ་དམྱལ་བ། ཁོ་རིམ་པས་བྱས་ནས། ཡར་འོག་ནས་བརྩིས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ད་སོ་སོ་ཡི་རྒྱབ་ནས་བརྩིས་པ་ཡིན་ན་ཨ་ནི། ད་མི་བསྡད་ཡོད་པ་རེད། ད་ལྷ་མ་ཡིན། ག་རེ་ཟ། ལྷ་མ་ཡིན། དུད་འགྲོ། ཡི་དྭགས། དམྱལ་བ། འོ་དེ་འདྲས་ཞིག་དགོས་ཀྱི་ཡོད་ས་རེད། ལྷ་མི་བསྡད་བསྡད་པ། ཁོ་རང་ཚོ་ཚང་མ་སྡུག་བསྔལ་ལས་སྐྱོབ་རོགས་བྱེད། ང་ཚོ་ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་དེ་འདྲས་ཞིག་མྱངས་དང་མྱངས་བཞིན་པ་ཡིན། ད་དེ་རིང་ཁྱེད་རང་གཉིས་སྐྱོབ་རོགས་བྱེད་བསམ་ནས། འོ་དེ་འདྲས་ཞིག་དགོས་ཀྱི་རེད། དེ་འདྲས་ཞིག་དགོས་པ་ཙམ་དུ་སོ་སོ་རང་ཉིད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ཡིན་ཟེར་ཁས་ལེན་བྱས་པ་ཡིན་ཙང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་པ་ཡིན་ཙང་། སོ་སོ་རང་ཉིད་ཀྱི་འགོ་ཁྲིད་ནས་ཨ་ནི་དེ་འདྲ་བའི་ད་སྡུག་བསྔལ་གྱི་མྱངས་དང་མྱངས་བཞིན་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་བློ་བཏང་དགོས་རེད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཨ་ནི་བདེ་བའི་རྒྱུ་དང་འཕྲད་ན་ཅི་མ་རུང་། བདེ་བའི་རྒྱུ་དང་འཕྲད་པ་དེ་བདག་གིས་བྱེད་ཀྱི་ཡིན། དེ་འདྲ་བའི་ཡོང་བ་ལ་ཨ་ནི་མདུན་ན་བཞུགས་པའི་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་གིས་ད་བྱིན་གྱིས་བརླབ་རོགས་གནང་གསུངས་ནས་ཨ་ནི་འོད་ཟེར་འཕྲོས་བསྡད་པ། འོད་ཟེར་དེ་ཡང་ཨ་ནི་སྐུ་གསུང་ཐུགས་ལས་འོད་ཟེར་འཕྲོས། རང་གཞན་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་འཕྲོས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལས་ངན་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་བསམ་པའི་འོ་བསམ་བློ་ཅིག་དགོས་ཀྱི་ཡོད་ས་རེད། སྐྱབས་འགྲོ་དམིགས་པ་བྱེད་པའི་སྐབས་ལ། འོ་དེ་འདྲ་ཡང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 ་བྱས་པ་ཡིན་ན་སེམས་འདི་ལ་ཨ་ནི་ཅིག་འཇིགས་ཤིང་སྐྲག་པའི་བསམ་བློ་ཡོད་པ། ད་སྐྱབས་ཅིག་མ་བཅོལ་ན་ད་འགྲིག་གི་མི་འདུག་བསམ་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཨ་ནི་སློབ་སྦྱོང་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་སློབ་སྦྱོང་བྱས་ཡོང་དུས་སློབ་སྦྱོང་དེ་ལ་བལྟས་ནས་ཨ་ནི་ང་རང་ཚོ་ད་ཐོས་པ་བྱེད་དགོས་རེད། དེ་ནས་བསམ་བློ་དང་སྒོམ་རྒྱག་ཡོང་དུས་ཨ་ནི་སེམས་ནང་ལ་སྐྱིད་པོ་ར་བྱུང་གི་འདུག་ན། ཨོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་སྐྱབས་སྟོན་པ་པོ་རེད་ཤག་བསམ་ནས་ཡིད་ཆེས་གཙང་མ་རྙེད་ཀྱི་ཡོད་ས་རེད་བ། ཡོན་ཏན་ལ་བརྟེན་ནས་ཡིད་ཆེས་གཙང་མ་རྙེད་དགོས་རེད་བ། དཔེར་ན་ང་ཚོ་སྨན་པ་ཡོད་ས་ལ་ཕྱིན་པའི་སྐབས་ལ་ཨོ་སྨན་པ་འདི་དཔེ་ཡག་པོ་རེད་ཟེར་ལམ་སང་ང་ཚོ་ཁས་ལེན་བྱེད་ཀྱི་མི་འདུག་ཨ། དང་པོ་སྨན་པ་འདི་བསྟེན། སྨན་པ་གིས་སྨན་འདི་ཟ། སྨན་འདི་ཟ་ནས་དྲག་སྐྱེད་བྱུང་སོང་ན། ཨ་ནི་སྨན་པ་འདི་ཐུག་དུས་ག་རེ་བྱེད་ཀྱི་འདུག་ཐུགས་རྗེ་ཆེ། སྨན་པ་འདི་མཁས་པ་མཁས་པ་རེད་ད། ང་ན་ཚ་རྦད་ག་ལོར་ད། ཚང་མ་སིང་དྲག་འགྲོ་སོང་ཟེར་ལབ་ཡོང་གི་འདུག་བ། དེ་ནང་བཞིན་ཁོ་རང་གིས་སྤྲད་བཞག་པའི་གི་སྨན་ཟ་བ་ལ་བརྟེན་ནས་ན་ཚ་སིང་དྲག་འགྲོ་བ་ཡིན་ཙང་གཞི་ནས་སྨན་པ་འདི་ལ་ཡིད་ཆེས་རྙེད་པ་རེད་བ། རྒྱུས་མེད་མཁན་སྨན་པ་ལ་སྨན་པ་ཕྱིན། ཨ་ནི་ང་སྨན་པ་དེ་དཔེ་ཡག་པོ་ཡོད་རེད་ལབ་བསྡད་པ་ཡིན་ན་ག་རེ་བྱས་ནས་ལབ་པ་ཡིན་ན་ཁྱེད་རང་བསྟེན་མྱོང་ཡོད་ལབ་ན་ང་ད་བསྟེན་མ་མྱོང་། ཨ་ནི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ཀྱི་རེད། ཨོ་ཁོ་དཔེ་རྫིག་པོ་འདུག་སུཊ་གོན་ཤེས་ལབ་པ་ཡིན་ན་དེ་ནི་འགྲིག་ཡོད་མ་རེད་ད། དེ་ཡིན་ཙང་ང་ཚོ་སྨན་པ་ལ་ཡིད་ཆེས་རྙེད་ཡ་ལ། སྨན་པ་གིས་སྤྲད་བཞག་པ་གི་སྨན་འདི་ཟ་ནས་ན་ཚ་དྲག་སྐྱེད་ཡོང་གི་འདུག་མི་འདུག་ན་ཚ་དྲག་སྐྱེད་ཡོང་གི་འདུག་ན་ང་ཚོ་རང་བཞིན་གྱིས་སྨན་པ་ལ་གུས་ཞབས་བྱེད་ཡ་ཡིན་པ་རེད། དཔེ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་སྟོན་པ་པོ་རེད་ལབ་ཡ་ལ། ཡིད་ཆེས་རྙེད་ཡ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་གསུང་དེ་ཐོས། བསམ་བློ་བཏང་། ཨ་ནི་ཉིན་རེ་ཉིན་རེ་ཏོག་ཙམ་ཉམས་ལེན་བྱས་ནས་སེམས་པ་སྐྱིད་པོ་ཅིག་ཡོང་གི་འདུག་ན། ཨ་ནི་གཞི་ནས་ཁོ་རང་གིས་གསུངས་བཞག་པའི་གི་གསུང་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཡིད་ཆེས་རྙེད་ཀྱི་རེད། འགྲིག་འདུག་ཨེ། འདི་རེད་བ། རེད་མ་རེད། རྣམ་པ་ཚོ་གོ་སོང་ངས། དཔེར་ན་ང་གཅིག་པུ་སྐད་རྒྱབ་བསྡད་ས་རེད་ད། རྣམ་པ་ཚོ་གོ་སོང་གོ་མ་སོང་། ང་ཚོ་སྨན་པ་ལ་ཡིད་ཆེས་རྙེད་ལ། སྨན་པ་འདི་ཡག་པོ་ཞེ་པོ་ཡོད་རེད་ལབ་ཡ་དང་། ཨ་ནི་སྨན་པ་ལ་ང་ཚོ་གུས་ཞབས་སླེབས་ཡ་དེ་ཇི་ལྟར་ནས་མི་རྒན་ཤོས་གོ་རིམ་བྱེད་དགོས་རེད་དེ། སྨན་པ་རང་གི་ཐོག་ནས་ཡིད་ཆེས་རྙེད་ཡ་དང་། ཨ་ནི་མི་སོ་སོ་ལས་རྒན་པ་ལ་གུས་བརྩི་བྱེད་སྟངས་བསམ་བློ་ལོགས་ཀ་རེད་བ། ཨོ་མི་རྒན་པ་ལ་ང་ཁྱེད་རང་ལ་ཡིད་ཆེས་ཡོད་ལབ་ཀྱི་མ་རེད་བ། ང་ཁྱེད་རང་ལ་གུས་བརྩི་ཡོད་ལབ་ཀྱི་རེད་མ་གཏོགས་ཡིད་ཆེས་ཡོད་ལབ་ཀྱི་མ་རེད་བ། ཡིད་ཆེས་སླེབས་ཡ་ལ་སྨན་པ་ལ་ཡིད་ཆེས་རྙེད། རེད་བ། འགོ་ཁྲིད་མཁན་ལ་ཡིད་ཆེས་རྙེད། ཨ་ནི་ཟ་ཁང་གི་བདག་པོ་ལ་ཡིད་ཆེས་རྙེད་དེ་ཁོ་རང་གི་ལས་ཀ་སྤྲད་བཞག་རྒྱུ་གི་ལས་ཀ་དེ་ལ། ཁོ་རང་གིས་སྤྲད་བཞག་རྒྱུའི་སྨན་དེ་ལ་སྨན་ཟ་ནས་ན་ཚ་དྲག་སྐྱེད་བྱེད་འདུག་ན། ཨ་ནི་གཞི་ནས་སྨན་པ་ལ་ཡིད་ཆེས་རྙེད་དགོས་རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་ཡིད་ཆེས་རྙེད་ཡ་ལ། སྐྱབས་སྟོན་པ་པོ་རེད་ཟེར་ནས་ང་ཚོ་མཐའ་གཅིག་ཏུ་ཡིད་ཆེས་བྱེད་ཡ་ལ། ཁོ་རང་གིས་གསུངས་བཞག་པའི་གི་གསུང་དེ་ལ་བརྟེན་ནས་ ཁོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་ཟེར་ནས་ཡིད་ཆེས་རྙེད་དགོས་རེད་མ་གཏོགས་གསུང་ཁོ་རང་ཉམས་ལེན་མ་བྱས་པར་སྐྱབས་སུ་མཆི་ལབ་བསྡད་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ནས་རྨོངས་དད་ཆགས་འགྲོ་གི་རེད། དེ་ཡིན་ཙང་ང་ཚོ་ད་ལྟ་འདི་ཡོད་པ་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལོགས་ལ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བཤེས་གཉེན་དམ་པས་འཛིན་པའི་ཕན་མཛད་དེ་ཡི་བསྟན་པ་སྲིད་པའི་མཐར་ཉན་ཐོས་ལུང་གིས་རྣམ་པར་བསྟན་པའི་ངང་ཚུལ་ཤེས་ནས་བསྟན་པ་ལ་སྟེ། བསྟན་པའི་ངང་ཚུལ་ལ་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་པའི་གི་གསུང་གི་འགྲོ་ལུགས་འགྲོ་སྟངས་འདི་ཤེས་ནས། ཨ་ནི་བསྟན་པ་ལ་ཡིད་ཆེས་རྙེད་དགོས་རེད་གསུངས་རེད། དེ་ཡིན་ཙང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་ལབ་ཡ། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུའི་གསུང་དེ་ལ་བརྟེན་ནས་ཨ་ནི་ཁོ་ཚད་མའི་སྐྱེས་བུ་སྒྲུབ་དགོས་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་ཨ་ནི་ཚད་མའི་སྐྱེས་བུ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་གསུང་ལ་བརྟེན་ནས་བསླུ་བ་མེད་པ་འཁྲུལ་པ་མེད་པ་རེད་ཟེར་ནས་ཁོ་རང་གི་གསུང་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད། དེ་ཡིན་ཙང་ང་ཚོ་རྟེན་འབྲེལ་བསྟོད་པ་ནང་ལ། དོན་གཞན་གཟིགས་ནས་ལེགས་གསུངས་པ། ཚད་མར་གྱུར་པ་ངེས་པ་སྐྱེས་གསུང་ཡས་དེ་རྗེ་རིན་པོ་ཆེ་འདི་རེད་བ་ད། དོན་གཞན་གཟིགས་ནས་གསུང་ཡས་དེ། དོན་གཞན་གསུང་ཡས་དེ། ཨ་ནི་སྡུག་བསྔལ་བདེན་པ་དང་བདེན་པ་བཞི་གི་རྣམ་གཞག་ཇི་ལྟ་བ་བཞིན་གཟིགས་ནས་དོན་གཞན་གསུང་ཡས་དེ་རེད་བ། བདེན་པ་བཞི་གི་རྣམ་གཞག་དེ། གདུལ་བྱ་ང་རང་ཚོ་ལ་ཆོས་སྟོན་པ་ནང་བཞིན་ཁྱེད་རང་གིས་ཇི་ལྟ་བ་བཞིན་དུ་འགྲོ་ལུགས་འགྲོ་སྟངས་ཆ་ཚང་མཁྱེན་ནས་གསུངས་རེད། གཟིགས་ནས་དོན་གཞན་གཟིགས་ནས་ཨ་ནི་ང་རང་ཚོ་ལ་གསུངས་འདུག་བ། དོན་གཞན་གཟིགས་ནས་ལེགས་གསུངས་པ། ཁྱོད་ཨ་ལ། དོན་གཞན་གཟིགས་ནས་ལེགས་གསུངས་ཁྱོད་ཀྱི་རྗེས་སུ་སློབ་པ་ལ་ཚད་མར་གྱུར་པ་ངེས་པ་སྐྱེས། ཨ་ནི་གཞི་ནས་ཁྱེད་རང་ཚད་མའི་སྐྱེས་བུ་ཡིན་པ་དེ་ང་ངེས་པ་རྙེད་སོང་གསུངས་རེད། རྗེ་རིན་པོ་ཆེ་གིས། དང་པོ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་ཟེར་ནས་ངེས་པ་རྙེད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་དེ་ལ་ཉམས་ལེན་བྱས་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ལ་ངེས་པ་རྙེད་སོང་གསུངས་རེད། དེ་ཡིན་ཙང་གསུང་ལ་བརྟེན་ནས་མི་དེ་ལ་ངེས་པ་རྙེད་དགོས་རེད། ཁོ་གི་བྱེད་ལུགས་བྱེད་སྟངས་ལ་བརྟེན་ནས་མི་དེ་ལ་ཡིད་ཆེས་རྙེད་དགོས་རེད་བ། བྱེད་ལུགས་བྱེད་སྟངས་ཁོ་རང་མ་ཤེས་པ་ཡིད་ཆེས་ཡོད་ལབ་ན་འགྲིག་གི་མ་རེད་བ། རེད་བ། སྨན་ཁོ་རང་མ་ཟ་བ་བྱས་ང་སྨན་པ་དེ་ལ་ཡིད་ཆེས་ཡོད་ལབ་ན་འགྲིག་གི་མ་རེད་བ་གསུངས་རེད། འོ་འདི་རེད་ད། དེ་ཡིན་ཙང་ང་ཚོ་དེ་འདྲ་གི་ཐོག་ནས་དམིགས་པ་བྱེད་དགོས་རེད་ད། ད་ག་འདྲ་ག་འདྲ་མང་པོ་ཞུ་བ་ལགས་སོ་ངས་ད། ད་དེ་འདི་ལ་ད་སྐྱབས་སུ་འགྲོ་ཚུལ་དེ་འདུག་བ། ད་སྐྱབས་སུ་འགྲོ་སྟངས་དེ་ཨ་ནི་རང་དང་གཞན་གྱི་ད། སྐྱབས་སུ་ག་འདྲས་སུ་འགྲོ་དགོས་རེད་ཞུས་པ་ཡིན་པ་ཡིན་ན། སྐྱབས་སུ་འགྲོ་ས་གི་སྐྱབས་ཡུལ་དེ་ཉིད་ཨ་ནི་ཕྱི་པ་རེད་འདུག་ཕྱི་རོལ་པའི་སྟོན་པ་རེད་འདུག་ནང་པའི་སྟོན་པ་རེད་འདུག་དབྱེ་བ་ཕྱེ་ཤེས་པ་བྱེད་དགོས་རེད་གསུངས་རེད། རེད་བ། ཡང་ཕྱི་རོལ་པའི་སྟོན་པ་རེད་ལབ་དུས་གད་སྙིགས་སྒང་ལ་གཡུག་ལབ་ཀྱི་ཡོད་མ་རེད། རེད་བ། ཁོ་རང་ཁོ་རང་གི་འགྲོ་སྟངས་འདི་ཏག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 ་བྱེད་ཐུབ་ན་ཡག་པོ་ཡོད་རེད་བ། རེད་བ། ང་ཚོ་གྲུ་གཟིངས་བཏང་མཁན་དེ་ཚོ་ཡོད་པ་ཡིན་པ་ཡིན་ན། གྲུ་གཟིངས་ནང་ལ་འཛུལ་དུས་རྐང་པ་གཉིས་ཀ་གྲུ་གཟིངས་གཅིག་ནང་ལ་བཞག་ནས་ཕར་འགྲོ་བ་ཡིན་ན་ཕ་གིར་སླེབས་ཀྱི་རེད་མ་གཏོགས། གྲུ་གཟིངས་ཕར་ཕྱོགས་དེ་ཚུར་ཕྱོགས་དེ་གཅིག་རྐང་པ་བསྡད་བཞག་གཅིག་ཕར་ཕྱོགས་འགྲོ་བ་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་རེད་བ་ད། དེ་ཡིན་ཙང་ང་ཚོ་ནང་པ་ཡིན་ན་ཁོ་ནང་པ་རང་གི་སྟོན་པ་ལ་མ་ཡིད་ཆེས་དང་དད་པ་དགོས་ཀྱི་ཡོད་རེད། ནང་པ་ཡིན་ལ་ཡང་ཡི་མཆོད་ཁང་ནང་ལོགས་ལ་ནི་ནང་པ་མ་ཡིན་གྱི་སྟོན་པ་དེ་ཚོ་བསྒྲིགས་བཞག་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། འདྲ་འདྲ་ཆགས་རེད། ཁ་ཤས་ཀྱིས་ཡང་ཡི་གེ་མཆོད་ཁང་ནང་ལོགས་ལ་སྟོན་པ་དང་འདི་འདྲའི་སྒང་ལ་མཆོད་ཁང་ནང་ལ་སོ་སོ་གི་པར་དང་ཕ་མ་གི་པར་བཞག་མཁན་འདི་འདྲའི་འདུག་འོ་འདི་ཡང་མ་འགྲིག་པ་རེད། རེད་བ། སོ་སོ་གི་པར་བཞག་ན་ད་དེ་བས་ཀྱང་མ་འགྲིག་པ་རེད། རེད་བ། ད་ཕ་མ་གི་པར་བཞག་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ལ་ད་འགྲིག་གི་རེད་དེ། ཕ་མ་གི་གསོལ་འདེབས་ཉུང་དུ་འགྲོ་གི་རེད། ཡི་གེ་མཆོད་ཁང་སྒང་ལ་འདྲ་འདྲ་སླེབས་ལ་ཡི་གེ་མཆོད་ཁང་ལ་འགྲིག་ཚར་མཁན་གྱི་སྟོན་པ་ད་སྐུ་གསུང་ཐུགས་དེ་ག་རེ་འདི་ཡང་འདྲ་བོ་འདྲ་བོ་སླེབས་དགོས་ཀྱི་རེད་བ། དེ་ཡིན་ཙང་ང་ཚོ་པར་དེ་ཚོ་གང་བྱུང་མང་བྱུང་བྱས་ན་ཡང་འགྲིག་གི་མི་འདུག་བ། ད་གིན་དེ་ཨ་ཅག་ཅིག་ཕེབས་པ་རེད། པར་ཅིག་རྒྱག་དགོས་ཡོད། པར་ཅིག་རྒྱག་ནི་ཡར་ལ་བསམ་བློ་དེ་འཁོར་ཡོད་མ་རེད། པར་ཅིག་རྒྱག་འོ་ད་རྒྱབ་ལོགས་ལ་སྐུ་གསུང་ཐུགས་རྟེན་འདུག་ད་ཡག་པོ་མི་འདུག་སོང་། ཨ་ནི་འོ་ད་བདེན་པ་རེད་བ་དྲན་སོང་། ང་ཚོ་མཚམས་མཚམས་ལ་རྒྱབ་ལོགས་ལ་སྐུ་གསུང་ཐུགས་རྟེན་ཡག་པོ་ཡོད་ན་ལམ་སང་པར་རྒྱག་ཡས་ཀྱི་བསམ་བློ་སླེབས་ཡོང་གི་འདུག་བ། སྐུ་གསུང་ཐུགས་རྟེན་དེ་དཔེ་འདིར་ད་པར་རྒྱབ་ས་སོ་ར་ཆ་འགྲོ་ཆ་འགྲོ་བྱེད་ཀྱི་འདུག་བ། རེད་བ། འདི་རྗེས་ལ་ད་ག་བ་སྐྱེ་དགོས་རེད་ད། འོ་དེ་ཡིན་ཙང་འདི་ཡང་ང་ཚོ་བསམ་བློ་དེ་ཡིན་ཙང་ང་ཚོ་སྐྱབས་སུ་འགྲོ་སྟངས་འདི་རེད་བ། སྐྱབས་སུ་འགྲོ་སྟངས་འདི་ཕྱི་པ་རེད་འདུག་ནང་པ་རེད། ཕྱི་རོལ་པའི་སྟོན་པ་རེད་འདུག་ནང་པའི་སྟོན་པ་རེད་འདུག་ནང་པ་རེད་ལབ་དུས་ཕྱི་རོལ་པའི་སྟོན་པ་ལ་སྨད་ར་བཏང་ལབ་ཀྱི་ཡོད་མ་རེད། ཕྱི་པ་རེད་དེ་ནང་པའི་སྟོན་པ་ལ་སྨད་ར་བཏང་ལབ་ཀྱི་ཡོད་མ་རེད། སོ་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 གི་མའི་འགྲོ་སྟངས་ཅིག་ཡོད་པ་ཡིན་ཙང་སྟོན་པའི་གི་གསུངས་བཞག་པའི་བསླབ་བྱ་གཞི་བཞག་འགྲོ་དགོས་པ་ཡིན་ཙང་། ཨ་ནི་སངས་རྒྱས་ཆོས་རྒྱལ་བ་རིན་པོ་ཆེ་གིས་ཁོ་སོ་སོ་གི་ཆོས་ལུགས་ག་རེ་ཡོད་པ་ཡིན་ན་ད་ག་རང་བྱས་ན་ཡག་གི་རེད་ད་གསུང་ཡ་གནད་འགག་ཅིག་རེད་འདུག་བ། ང་རང་ཚོ་ད་ནང་པ་ནང་ལོགས་ལ་བོད་པ་ནང་ལོགས་ལ་ཕལ་ཆེར་ཡོད་ཀྱི་མ་རེད། ང་ཚོ་ཤར་པ་དང་རྟ་མང་འདི་ནས་ནང་པ་ཡིན་ལ། འདི་སྒང་འདི་ལ་ག་ནེ་ཤ་དང་རམ་དང་ཨ་ནི་ག་རེ་ལག་ཆི་མན་དང་དེ་ནས་ག་རེ་ཟ། འདི་ག་རེ་ཟ། འདི་ཚོ་ཚང་མ་འགྲིག་བཞག་ཡོད་རེད་ད། ཚང་མ་འགྲིག་བཞག་ཡོད་རེད་ད། འོ་འདི་རེད། ཨ་ནི་ག་ནེ་ཤ་རམ་ལག་ཤི་མན་དེ་ཚོ་ནི་འཁོར་བ་ལས་ཐར་ཡོད་མ་རེད་བ་ད། རེད་བ། ང་ཚོ་ཡི་ཕྱག་འཚལ་ས་འདི་སོ་སོ་ལས་རྟོགས་པ་མཐོ་བ། སྐྱབས་བཅོལ་འོས་པ་འདི་ལ་ཕྱག་འཚལ་དགོས་རེད་བ་ད། རམ་དང་ལག་ཤི་མན་དེ་ཚོ་ཁོ་ཕྱི་གི་རྫུ་འཕྲུལ་དང་ད་ཚེ་འདི་གི་རྫུ་འཕྲུལ་ད་ཁོ་རང་ཐུབ་ཀྱི་ཡོད་རེད། མེད་ན་ཁོ་རང་ཚོ་ལས་ང་རང་ཚོ་ལུས་རྟེན་ཆེ་གི་རེད་བ་ད། མ་རེད་པས། འོ་འདི་དེའི་དགོངས་པ་བཞེས་དགོས་འདུག་འདི་བྱས་ད་སྐྱབས་འགྲོའི་བསླབ་བྱ། ར་སྐྱབས་སུ་འགྲོ་ཚར་བའི་དེ་བསླབ་བྱ་འདི་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ང་ཚོ་སྤྱིའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ་རེ་རེ་ནས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་ཚར་བའི་རྗེས་ལ། ཨ་ནི་ཕྱི་རོལ་པའི་སྟོན་པ་གཞན་ལ་སྐྱབས་བཅོལ་ཆོག་གི་ཡོད་མ་རེད། མཁྱེན་སོང་ངས། འོ་འདི་ཅིག་བསླབ་བྱ་གཅིག་རེད། ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་པ་སྐྱེལ་ཡ་ཡོད་མ་རེད། བསླབ་བྱ་གཅིག་འདི་རེད་ད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཆོས་དཀོན་མཆོག་ལབ་མཁན་འདི་ག་རེ་རེད་ཟེར་ན། ཆོས་དཀོན་མཆོག་གསུང་ཡས་འདི་ག་རེ་ཟེར་ན། ང་རང་ཚོ་སེམས་ཞི་བདེ་བསྐྲུན་ཡས་ཀྱི་ད་རྒྱུ་ཅིག་རེད་བ་ད། ང་ཚོ་རེད་མ་རེད། སེམས་ཞི་བདེ་ཅིག་རེད་བ་ད། སེམས་ཞི་བདེ་བག་མེད་བཟོ་ཡས་འདི་རེད་བ། སེམས་ཞི་བདེ་བག་མེད་ཆོས་ཀྱི་ཆེད་དུ་སྐྱབས་སུ་འགྲོ་གི་ཡིན་ལ་ཡང་སེམས་ཅན་ལ་གནོད་པ་སྐྱེལ་བསྡད་ན། ཨ་ནི་གནོད་པ་ཆགས་པ་རེད་བ་ད། སེམས་སྡུག་བསྔལ་བཟོས་པ་རེད་བ་ཕ་རོལ་པོ་ལ། དེ་ཡིན་ཙང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་འཚེ་སྤོང་དགོས་རེད་གསུངས་རེད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཨ་ནི་ཕྱི་རོལ་པའི་སྟོན་པ་གཞན་ལ་སྐྱབས་སུ་འགྲོ་ཆོག་གི་མ་རེད། གཅིག་འདི་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་པ་སྐྱེལ་ཡོད་མ་རེད། གཅིག་འདི་རེད། གསུམ་པ་དེ་ལ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཨ་ནི་ཕྱི་རོལ་པའི་གྲོགས་པོ་གཞན་དང་ཨ་ནི་འགྲོ་ཡ་ཡོད་མ་རེད་གསུངས་རེད། ཕྱི་རོལ་པའི་གྲོགས་པོ་གཞན་དང་ཡང་འགྲོ་ཡ་ཡོད་མ་རེད་ལབ་སྟེ་བཟའ་བཏུང་བྱེད་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། རེད་བ། ཕྱི་རོལ་པ་དེ་ཚོ་ཡང་ཁོ་རང་ཁོ་རང་ཡང་ད་གིན་ཞུས་ཡིན་པ་གྲོགས་ངན་པ། གྲོགས་ངན་པ་མཉམ་དུ་འགྲོ་ན་གྲོགས་ངན་པ་ཆགས་ཡོང་གི་རེད་བ། གྲོགས་བཟང་པོ་བརླག་འགྲོ་གི་རེད། གྲོགས་བཟང་པོ་བརླག་འགྲོ་ན་དགེ་བ་སྒྲུབ་ཐུབ་མ་རེད། དགེ་བ་སྒྲུབ་མ་ཐུབ་ན། ཨ་ནི་ང་ཚོ་འཁོར་བ་ལས་ཐར་ཡ་ཡོད་མ་རེད་བ། དེ་ཡིན་ཙང་ཕྱི་རོལ་པའི་མུ་སྟེགས་གཞན་དང་། མུ་སྟེགས་གཞན་དང་འགྲོགས་མི་རུང་གསུང་ཡས་དེ། མཁྱེན་སོང་ངས། འོ་དེ་ཡིན་ཙང་ང་ཚོ་དཀོན་མཆོག་ག་རེ་ཟ། སྐྱབས་འགྲོའི་བསླབ་བྱ་དེ་ལ་སྤྱིའི་བསླབ་བྱ་དང་སོ་སོའི་བསླབ་བྱ་ནས་ད་འོ་དེ་འདྲས་ཅིག་རེད། ད་སྐྱབས་སུ་སོང་བའི་ཕན་ཡོན་ནི་མང་པོ་ཞེ་པོ་ཡོད་རེད་བ། སྐྱབས་སུ་འགྲོ་བ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ལབ་ན། རང་ཉིད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་གྱི་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་གྱི་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་སྡུག་བསྔལ་ཤེས་སྒྲིབ་དེ་ལས་ཐར་གྱི་རེད་གསུངས་རེད། ཁེ་བཟང་འདི་རེད་ད། འོ་དེ་འདྲས་ཅིག་རེད་ཤག་ད་སྐྱབས་འགྲོ་གི་བསླབ་བྱ་ཚོར་སྐྱབས་འགྲོའི་ད་རོབ་རོབ་ཞུས་པ་ཡིན་ན་འདི་འདྲས་ཅིག་རེད་ཤག་རེད་བ། ད་དེ་རིང་ང་རང་ཚོ་འདི་ལེ་ཚན་འདི་རོབ་འགྲོ་གི་ཡིན་ད། དེ་རིང་གི་ལེ་ཚན་འདི་ད་ད་གིན་ངས་ཞུས་ཡིན་པ། སྐྱབས་སུ་འགྲོ་བའི་རྒྱུ་དེ་ལ་འཇིགས་པ་དང་། འཇིགས་པ་ལབ་ན་རེད། ཞེད་སྣང་ལབ་ན་དེ། དངངས་སྐྲག་ལབ་ན་ག་རེ་ལབ་པ་ཡིན་ན་འདི་རེད། ད་འཇིགས་པ་དེ་ལ་ཨ་ནི་ངན་སོང་གསུམ་གྱི་འཇིགས་པ་དང་འཁོར་བ་སྤྱི་ཡི་འཇིགས་པ་ཡོད་རེད། ཞེད་སྣང་དེ་ལ། ཨ་ནི་ངན་སོང་གསུམ་གྱི་འཇིགས་པ་དེ་ལ་ཡང་དམྱལ་བའི་འཇིགས་པ་ཞེད་སྣང་། ཡི་དྭགས་ཀྱི་ཞེད་སྣང་རེད་བ། ཨ་ནི་དུད་འགྲོའི་ཞེད་སྣང་ཡོད་རེད། བདེ་འགྲོ་དེ་ལ་ཡང་ལྷ་ཡི་ཞེད་སྣང་འཇིགས་པ། ཨ་ནི་ལྷ་མ་ཡིན་གྱི་འཇིགས་པ། མིའི་འཇིགས་པ་མང་པོ་ཞེ་པོ་ཡོད་རེད། རེད་བ། འོ་དེ་ཡིན་ཙང་ད་ལྟ་གཙོ་བོ་འདི་བ་དེ་ལ་བཤད་ཡས་འདི། སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་འདི་སྔོན་ལ་ཧ་གོ་བ་བྱེད་དགོས་རེད་གསུང་གི་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་པའི་གི་ཆེད་དུ། ཡ་དང་པོ་ཁ་སང་གི་འདི་རྒྱུགས་ཅིག་ལེན་ན་མ་གཏོགས། ཡ། ཁ་སང་ང་ཚོ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལབ་ན་ག་འདྲས་ལབ་ཀྱི་འདུག་ཡ་དང་པོ་ཨ་ཅག་སྐལ་བཟང་ལགས་ཡིན་ད། ཨ་ཅག་སྐལ་བཟང་ལགས་ཞུ་འདོད། ང་ཚོ་སྐྱབས་འགྲོ་དེ་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་གསུམ་བཤད་ཡོད་པ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལབ་ན་ག་འདྲས་ལབ་དགོས་འདུག་ཡ་སུས་གསུངས་ན་འགྲིག་གི་རེད། ཨ་ཅག་སྐལ་བཟང་ལགས་ད་ལྟ་ཞུས་མི་འདུག་ཨ་ཅག་བློ་ཆོས་ལགས་གསུངས་གནང་དང་། སྐྱེས་བུ་ཆུང་བ་དེ་འདི་རེད་བ། ད་ལྟ་སྡུག་བསྔལ་ནས་ཐར་ཐུབ་ན་དམྱལ་བ་ཡི་དྭགས་དུད་འགྲོ་ནས་ད། ཨོ་དེ་རེད། དམྱལ་བ་ཡི་དྭགས་ད་ཡ་བསྡུས་ནས་ཞུས་པ་ཡིན་ན་ངན་སོང་གསུམ་གྱི་སྡུག་བསྔལ། ངན་སོང་གསུམ་ལའང་། ད་རེ་རེ་ནས་བཤད་པ་ཡིན་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་གསུམ་ལས་ཐར་པའི་ཆེད་དུ། ཨ་ནི་སྐྱབས་གནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ད་སྐྱབས་སུ་འགྲོ་བའི་སྐྱབས་འགྲོ་འདི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཡ། ཨ་ཅག་ཚེ་རིང་མཁའ་འགྲོ་ཞུ་འདོད་བརླག་ཚར་ཐུག་གོ་བྱས་སོང་། ཨ་ཅག་ཚེ་རིང་མཁའ་འགྲོ་ཞུ་འདོད་ད་མི་འདུག་ཡ། སྐྱེས་བུ་འབྲིང་གི་སྐྱབས་འགྲོ་ལབ་ན་ག་རེ་རེད། ཨ་ཅག་ཆོས་བཟང་། རང་ཉིད། འཁོར་བ། རང་ཉིད་འཁོར་བ་སྤྱིའི། འཁོར་བ་སྤྱིའི་སྡུག་བསྔལ་ལས་ཐར་བའི། རང་ཉིད་འཁོར་བ་སྤྱིའི་སྡུག་བསྔལ་ལ་འཇིགས། ཐར་འཇིགས། རེད། རང་ཉིད་འཁོར་བ་སྤྱིའི་སྡུག་བསྔལ་ལས་ཐར་པའི་ཆེད་དུ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལབ་དུས། རང་ཉིད་སྲིད་པ་འཁོར་བའི་སྡུག་བསྔལ་ལས། མ་རེད་མ། སྐྱེས་བུ་ཆེན་པོའི་སྐྱབས་འགྲོ། རང་ཉིད་སྲིད་པ་འཁོར་བ་དེ་སྐྱེས་བུ། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་འཁོར། རང་ཉིད་ཐར་བའི་མ་གི་སེམས་ཅན་རང་ཉིད་ཐར་བ་མ་ཟད་སེམས་ཅན་ཐམས་ཅད་ཀྱང་ཕྱིར། དུམ་བུ་དུམ་བུ་དུམ་བུ་ཆགས་ཡོང་འདུག་ག་རེ། རང་ཉིད། སེམས། སྲིད་པ་ཚང་མ་ཡར་རུ་སུ་ནི་ག་ལེ་ག་ལེ་མཐུད་རྒྱག་ཡིན་ས་རེད། གསུངས་གནང་དང་། རང་ཉིད་གཅིག་པོ་ཐར་ནི་འགྲིག་གི་མི་འདུག་ཨ་ནི་སེམས་ཅན་ཚང་མ་ཨ་ནི་འཁོར་བའི་སྡུག་བསྔལ་ནས་ཐར་བའི་ཆེད་དུ། སེམས་ཅན་ཐམས་ཅད། ཐར་བའི་ཆེད་དུ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ། ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལགས་སོ། འོ་དེ་དེ་ཧ་གོ་ན་ད་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ་ཟེར་ནས་རོབ་ཙམ་ཧ་གོ་བ་རེད། ད་ད་ལྟ་དེ་ད་ལྟ་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་འགོ་བཙུགས་ཡས་དེ་སྐྱེས་བུ་ཆུང་ངུའི་ལམ་བཤད་དགོས་རེད། སྐྱེས་བུ་ཆུང་ངུའི་ལམ། ད་རྣམ་པ་ཚོ་ཚུར་རིགས་འགྲེ་གནང་དང་། ཨ་ཅག་བློ་ཆོས་ལགས། སྐྱེས་བུ་ཆུང་ངུའི་ལམ་ལབ་ན་ག་འདྲས་གོ་གི་འདུག་སྐྱེས་བུ་ཆུང་བ་དེ། ལབ་སྟངས་འདྲ་བོ་རེད་བ། མཐའ་མ་འདི་ལ་ཏོག་ཙམ་འགྱུར་བ་བཏང་ཡ་རེད། ཨ་ལས་སྐྱེས་བུ་ཆུང་བ་ལམ་འདི་ག་རེ་རེད་གསུངས་རེད། སྐྱེས་བུ་ཆུང་ངུའི་ལམ་ལབ་ན། སྐྱེས་བུ་ཆུང་ངུ་ལབ་ན་ག་འདྲས་ཟེར་ལ། སྐྱེས་བུ་ཆུང་བ་ལབ་ན་མི་བསམ་བློ་ཆུང་ཆུང་འཁྱེར་མཁན་དེ་ལ་ལབ་དགོས་རེད་བ། ལའོ། ད་ང་ཚོ་ལ་བལྟས་ན་ད་ཆེན་པོ་རེད་དེ། ད་སྤྱི་ཡོངས་ཀྱི་ཆུང་འབྲིང་ཆེན་པོ་གསུམ་གྱི་ནང་ནས་སྐྱེས་བུ་ཆུང་ཆུང་། སྐྱེས་བུ་ཆུང་ངུ་ལབ་ཡ་དེ་བསམ་བློ་ཆུང་ཆུང་འཁྱེར་མཁན་མི་དེ་ལ་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུའི་ལམ་ལབ་ན་དེ་འདྲ་བའི་མི་དེ་གི་འཁྱེར་གྱི་བསམ་བློ་དེ་ལ་སྐྱེས་བུ་ཆུང་ངུའི་ལམ་རེད་བ། ལའོ། ལམ་ཁ་ལ་འགྲོ་མཁན། ལམ་ཁ་དེ་ལ་འགྲོ་མཁན་མི་དང་ལམ་ཁ་གཉིས་པོ་དེ་ལོགས་ཀ་བཞག་དགོས་རེད་བ། ལའོ། འོ་དེ་ཅིག་ཅིག་གསུངས་གནང་དང་། ད་གིན་དེ་སྐྱབས་འགྲོ་དང་འདྲ་བོ་འདྲ་བོ་རེད། འགོ་ནས་གསུངས་ན་གཅིག་པ་གཅིག་རྐྱང་རེད། ཨ་ལས་ད་འདི་ངན་སོང་གསུམ་གྱི་བསམ་བློ་དེ་ལབ་དགོས་རེད། འོ་རེད་རེད། ད་ག་རེད། རང་ཉིད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡའི་ཆེད་དུ་ཉམས་ལེན་བྱེད་མཁན་དེ་ལ་སྐྱེས་བུ་ཆུང་ངུ་རེད། ད་ཉམས་ལེན་བྱེད་ཀྱི་བསམ་བློ་དེ་ལ་སྐྱེས་བུ་ཆུང་ངུའི་ལམ་རེད་ད། རེད་ལགས། རེད་བ། ད་གིན་ངས་གོམ་པ་རྒྱག་མཁན་མི་དང་གོམ་པ་རྒྱབ་ས། ལམ་ཁ་ལ་གོམ་པ་རྒྱག་མཁན་གྱི་མི་དང་ལམ་ཁ་ལ་འགྲོ་མཁན་མི་དང་ལམ་ཁ་གཉིས་པོ་དེ་ལོགས་ཀ་ཆགས་དགོས་རེད་བ། ད་འབྲིང་དེ་ལ་གཅིག་པ་རེད། རང་ཉིད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཉམས་ལེན་བྱེད་མཁན་མི་དེ་ལ་སྐྱེས་བུ་འབྲིང་། ཉམས་ལེན་བྱེད་ཀྱི་བསམ་བློ་དེ་ལ་སྐྱེས་བུ་འབྲིང་གི་ལམ། ཨ་ནི་སྐྱེས་བུ་ཆེན་པོ་ལ་ཡང་ད་ག་རེད། ད་འདིའི་རྗེས་ལ་ཞུ་ཆོག་གི་རེད། ད་ད་ལྟ་ང་ཚོ་སྐྱེས་བུ་ཆུང་ངུའི་ལམ་གསུང་གི་ཡོད་རེད་ད། སྐྱེས་བུ་ཆུང་ངུའི་ལམ། ད་སྡེ་ཚན་བརྩིས་པ་ཡིན་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་གསུང་གི་ཡོད་རེད། སྐྱེས་བུ་ཆུང་ངུའི་ལམ། ད་སྐྱེས་བུ་ཆུང་ངུའི་ལམ་གསུང་ཡས་འདི་འདི་ནང་ལ་གཟིགས་ན་རྣམ་པ་ཚོ། མཉམ་དུ་ཀློག་ན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས་དེ་གསུངས་འདུག་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུང་ཡ་འདི། འདི་སྐྱེས་བུ་ཆུང་ངུའི་ལམ་གསུང་གི་ཡོད་རེད། ད་འདི་ལ་ཚིག་འགྲེལ་ཞུས་པ་ཡིན་པ་ཡིན་ན། ཤིན་ཏུ་བཟོད་དཀའ་བའི་ངན་སོང་གི་སྡུག་བསྔལ་རྣམས་ལ་རེད། རེད་བ། དཔེ་རྩ་བ་ཉིད་ནས་ད་སྐད་ཅིག་ཙམ་ཡང་ད་འཁྱེར་མ་ཐུབ་མཁན་གྱི་སྡུག་བསྔལ་གསུངས་རེད། ཤིན་ཏུ་བཟོད་དཀའ་བ་ལབ་མཁན་ང་རྩ་བ་ཉིད་ནས་བཟོད་མ་སོང་། ང་ནི་གཟུགས་པོ་ཁོ་རང་འདར་སིག་རྒྱག་སོང་ལབ་ཀྱི་འདུག་བ། སེམས་ཁོ་རང་བཟོད་མ་སོང་ལབ་ཀྱི་འདུག་བ། ཤིན་ཏུ་ནས་བཟོད་དཀའ་བ་ལ་རྩ་བ་ཉིད་ནས་འཁྱེར་མ་ཐུབ་པ། ད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་ཤིན་ཏུ་བཟོད་དཀའ་བ་གསུང་གི་འདུག་བ། ཕལ་སྐད་ཐོག་ནས་ཞུས་པ་ཡིན་ན་རྩ་བ་ཉིད་ནས་འཁྱེར་མ་ཐུབ་པའི་གི་སྡུག་བསྔལ་རྣམས། ངན་སོང་གསུམ་གྱི་སྡུག་བསྔལ་དེ་འདི་འདྲ་ཡོད་ས་རེད་བ། དམྱལ་བའི་སྡུག་བསྔལ་ལ་དེ་ད་ང་ཚོ་ད་ལྟ་ཀླུ་སྒྲུབ་སྨོན་ལམ་ནང་ལ་ཡོད་པ། རེད་བ། ག་རེ་ཟ། ག་རེ་ཟ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་ལ་གསུངས་ཡོད་རེད་བ། རེད་བ། ཆུ་བུར་ཅན་དང་ཆུ་བུར་རྡོལ་བའི། ཨ་ནི་མནར་མེད་རབ་ཚ་ཚ་བ་དང་། སྡུག་བསྔལ་བརྒྱ་ལས་ཐར་བར་ཤོག་རེད་བ། འོ་དེ་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་ཀླུ་སྒྲུབ་སྨོན་ལམ་ནང་ལ་ཡོད་རེད། འདི་ཤིན་ཏུ་ནས་བཟོད་དཀའ་བའི་སྡུག་བསྔལ། ད་འདི་འདྲ་ཡིན་པ་ཡིན་ན་ད་ནི་ང་རང་ཚོ་ད་ལྟ་ཚེ་འདི་གི་ང་ཚོ་ཁབ་ཅིག་ལག་པ་ལ་མཛུབ་གུ་འདི་ལ་ཁབ་ཅིག་བཙུགས་པ་ཡིན་ན་ཨ་ཙ་ལབ་ནས་འཕག་འཚག་ཞེ་པོ་རྒྱག་གི་རེད་བ་ད། རེད་བ། ཨ་ནི་ང་ཚོ་ལག་པ་ཅིག་ཚིག་པ་ནི་ཆུ་ཚ་པོ་ནང་འཛུལ་བ་ནི་ཨ་མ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 ་ཟེར་ནས་རྙོག་དྲ་ལུང་པ་གང་ཡོད་རེད་བ། འདི་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་བློ་བཏང་ན་འདི་ད་ཁྱད་ཡིན་ས་མ་རེད་བ། བགོ་བཤའ་བརྒྱབ་པ་ཡིན་ན་ཆུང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 ་རྦད་དེ་བརླག་འགྲོ་གི་ཡོད་ས་རེད་བ། དེ་ཡིན་ཙང་ཤིན་ཏུ་ནས་བཟོད་དཀའ་བའི་རྩ་བ་ཉིད་ནས་འཁྱེར་མ་ཐུབ་པའི་དཀའ་ངལ་ཞེ་པོ་ཡོད་བསྡད་པའི་ངན་སོང་གི་སྡུག་བསྔལ་རྣམས། ད་ངན་སོང་གསུམ། ངན་སོང་ལབ་ན་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་གསུམ་ལ་ངན་སོང་གསུམ་གྱི་སྡུག་བསྔལ་རྣམས་གསུངས་རེད། རེད་བ། རྣམས་གསུངས་ཡོད་རེད། མང་ཚིག་རེད་བ། དམྱལ་བ་གཅིག་པོ་གསུང་གི་མི་འདུག་བ། ངན་སོང་ལབ་མཁན་དེ་ངན་འགྲོ་བ་དང་བདེ་འགྲོ་བ། ངན་འགྲོ་བ་དེ་ལ་གསུམ། དམྱལ་བ་པ། ཡི་དྭགས་པ། དུད་འགྲོ་བ། ད་འདི་གི་སྡུག་བསྔལ་དེ་ལ་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་རྣམས། རེད་བ། ཤིན་ཏུ་ནས་བཟོད་དཀའ་བ་རེད་ཟེར་ནས་དཀའ་ངལ་ཞེ་པོ་ཡོད་རེད་ཟེར་ཏེ། དེ་ཡིན་ཙང་འདི་ལ་སྡུག་བསྔལ་བདེན་པ་ཅིག་གསུངས་ཡོང་གི་འདུག་བ། རེད་བ། ཤིན་ཏུ་སོགས་ཀྱི་ངན་སོང་སྡུག་བསྔལ་རྣམས་གསུངས་ཡོད་དེ་སྡུག་བསྔལ་བདེན་པ་གསུངས་པ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་པ་རེད། ད། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས་གསུངས་ཡོད་རེད། དེ་འདྲ་བའི་ད་ཤིན་ཏུ་ནས་བཟོད་དཀའ་བའི་འཁྱེར་མ་ཐུབ་པའི་དཀའ་ངལ་དེ་ག་ནས་སླེབས་པ་རེད་ཞུས་པ་ཡིན་པ་ཡིན་ན། སྡིག་པ་བྱས་པའི་གི་འབྲས་བུ་རེད་ད་གསུངས་ཡོང་དུས། ཨ་ནི་རྒྱུ་ཀུན་འབྱུང་བདེན་པ་གསུངས་པ་རེད་ད་ཡ། མ་རེད་པས། འགྲིག་སོང་ཡ་རྣམ་པ་ཚོ། ཤིན་ཏུ་སོགས་ཀྱི་ངན་སོང་སྡུག་བསྔལ་རྣམས་གསུངས་ཡོང་དུས། ངན་སོང་གསུམ་གྱི་སྡུག་བསྔལ་དེ་དག་ཤིན་ཏུ་ནས་བཟོད་དཀའ་བ་རེད་ཟེར་ནས། ད་འདི་སྡིག་པའི་ལས་ཀྱི་འབྲས་བུ་ཡིན་གསུངས་པ་ཡིན་ཐུབ། སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་འདི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད་གསུངས་རེད། སྡིག་པའི་ལས་ཀྱི་འབྲས་བུ། སྡིག་པའི་ལས་བྱས་པ་རེད་བ། མི་ལ་དཀའ་ངལ་སྤྲད་འདུག་བ། ད་སྡིག་པ་དེ་ལ་སྡིག་པ་མི་དགེ་བ་10་ཡོད་རེད་བ། ཁ་སང་ཞུས་ཡིན་པ། སྡིག་པ་མི་དགེ་བ་10་རེད། སྡིག་པའི་མི་དགེ་བ་10་དེ་ཡར་བསྡུས་པ་ཡིན་ན་སྒོ་གསུམ་ནང་ལ་བསྡུས་པ་རེད་ད། རེད་བ། སྒོ་གསུམ་དེ་ཡག་པོ་བཀག་ཐུབ་པ་ཡིན་ན་སྡིག་པ་མི་དགེ་བ་བཀག་ཚར་བ་རེད། རྩ་བ་ཁོ་རང་མེད་པ་བཟོ་གི་ཡོད་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་མེད་པ་བཟོ་ཡ་རེད་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི་སྡིག་པ་མི་དགེ་བ་གསུམ་ལས། སྡིག་པ་མི་དགེ་བ་གསུམ་ལ་བརྟེན་ནས་ཨ་ནི་སྒེའུ་ཁུང་10་སླེབས་དགོས་པ་རེད་ད། སྒེའུ་ཁུང་10་ལ་བརྟེན་ནས་ཨ་ནི་དམྱལ་བ་ལ་སྐྱེ། ཡི་དྭགས་ཀྱི་བརྟེན་ནས་མཆོང་འགྲོ་དགོས་པ་རེད་ད། སྒེའུ་ཁུང་10་ཡོད་ཙང་ག་ནས་མཆོང་མཆོང་རེད་ང་ཚོ། རེད་བ། ཁ་ཤས་ཏོག་ཙམ་ཡག་ག་ལ་མཆོང་གི་རེད། ཁ་ཤས་སྡུག་ག་ལ་མཆོང་འགྲོ་གི་རེད། ང་ཚོ་ནི་ད་ལྟ་སྐྱེ་བ་སྔ་མ་ཡི་བཀའ་དྲིན་ལ་བརྟེན་ནས་ཏོག་ཙམ་ཡག་ག་ལ་མཆོང་འདུག་བ། མ་རེད་པས་ང་ཚོ། ད་ད་དུང་ང་ཚོ། དེ། ཤིན་ཏུ་སོགས་ཀྱི་ངན་སོང་སྡིག་པའི་ལས། ཤིན་ཏུ་བཟོད་དཀའ་བའི་ངན་སོང་གི་སྡུག་བསྔལ་ལས་ང་ཚོ་ཐར་ཡོད་དེ། ང་ག་དུས་ཡིན་ན་དྲན་གྱི་ཡོད་དེ། རེད་བ། ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་དུ་མི་འདུག་ལ། ཨོ། དེ་ཡིན་ཙང་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་བའི་གི་ཆེད་དུ་ཨ་ནི་ང་ཚོ་ཉམས་ལེན་བྱེད་དགོས་ཀྱི་འདུག་ཨོ། བྱེད་དགོས་རེད། བྱེད་དགོས་རེད། ད་རྣམ་པ་ཚོ་དེ་ད་ལྟ་ངས་ག་རེ་ཞུ་གི་ཡོད་སྐད་གསན་ཁོ་ར་གསན། རེད་རེད་རེད། ག་རེ་རེད་ཟེར་ན་རེད་རེད་ལ་ནི་གང་ཡོང་རེད། འདི་ལ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཅིག་འབད་རྩོལ་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་རེད། བྱེད་དགོས་མ་རེད། ང་ཚོ་ཐར་ཚར་རེད་ནི། བྱེད་དགོས་ཀྱི་འདུག་ཡ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཚར་ར་ནི། ཐར་ལས་ཐར་ཚར་རེད། རྣམ་པ་ཚོ་བསམ་བློ། ད་ཐར་ཚར། ང་ནི་ཐར་ད་ཐར་རེད་དེ། ཡིན་ནའི་རྦད་དེ་ལས་དང་ཉོན་མོངས་ནི་ཐར་ཡོད་མ་རེད། མ་རེད་མ་རེད་མ་རེད། ངས་དེ་དྲི་བ་ཁོ་ར་དེ་བཏང་གི་མི་འདུག་ཨ། ད་ལྟ་ང་ཚོ་ཚེ་འདི་ལ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡའི་ཆེད་དུ་འབད་རྩོལ་བྱེད་དགོས་ཀྱི་འདུག་བྱེད་དགོས་མི་འདུག་ཨ་ནི་དེ་བྱེད་ཀྱི་མི་འདུག་ཁྱོད་ད་ག་བཤད་དེ་རེད་བ། དྲི་བ་ཁོ་ད་ག་རེད་བ། ཚེ་འདི་གི་ཆེད་དུ། ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡའི་ཆེད་དུ་ང་ཚོ་ཆོས་བྱེད་དགོས་ཡ་མི་འདུག་བ། ང་རང་ཚོ་ཆོས་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ཚེ་ཕྱི་མ། ཚེ་ཕྱི་མ་ག་རེ་རེད། ཨ་ཡ། སངས་རྒྱས་གོ་འཕང་ཐོབ་ཡ། ང་ཚོ་གཟུགས་པོ་ལ་ན་ཚ་མེད་པ་ཡིན་པ་ཡིན་ནའི་བརྟག་དཔྱད་བྱེད་ག་འགྲོ་གི་འདུག་ག་རེ་བྱས་ནས་འགྲོ་གི་ཡོད་རེད། ལ། ན་ཚ་གསར་པ་འདུག་ཡ་མི་འདུག་ད་ཡ། ན་ཚ་གསར་པ་དང་རྙིང་པ་ཡི་སྐད་ཆ་ཡོད་མ་རེད། དེ་ན་ཚ་གསར་པ་ ན་ཚ་སྔོན་འགོག་ཆེད་དུ་མ་རེད། ན་ཚ་སྔོན་འགོག་གི་ཆེད་དུ་རེད་བ་ནི། ན་ཚ་སྔོན་འགོག་གི་ཆེད་དུ་ཡིན་པ་ཡིན་ན་ང་ཚོ་ཚེ་འདི་ལ་ཆོས་ཉམས་ལེན་བྱེད་ཡ་དེ་ཨ་ནི་ངན་སོང་གི་སྐྱེ་སྒོ་བཀག་ཡ་གི་ཆེད་དུ་རེད་བ། ད་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་ཡ་གི་སྒོ་བཀག་ཡ་གི་ཆེད་དུ་མ་རེད་པས། དེ་ཡིན་ཙང་འདི་ངས་ལ་ད་ལྟ་ཤར་པ་ཆོས་རྗེ་རིན་པོ་ཆེས་གསུངས་སོང་བ། ཚེ་འདི་གི་དོན་དག་ལ་ཆོས་བྱེད་དགོས་ཡ་ཡོད་མ་རེད། ཚེ་འདི་གི་དོན་དག་ལ་ཆོས་བྱེད་པ་ཡིན་པ་ཡིན་ན་མ་འགྲིག་པ་རེད། ཆོས་མ་རེད་གསུངས་ཚར་སོང་བ། གནད་འགག་འདི་རེད་ད། ངས་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་ད་ལྟ་ཚེ་འདི་གི་དོན་དག་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཆོས་བྱེད་དགོས་ཡ་ཡོད་མ་རེད། ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཤག་ལབ་ཀྱི་ཡོད། མ་རེད་པས། ད་ནི་ང་ཚོ་ཆོས་བྱེད་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་ཕྱི་མ་ངན་སོང་གསུམ་ལ་མ་སྐྱེ་གི་དོན་དུ་སྐྱེ་གི་སྒོ་བཀག་ཡ་གི་ཆེད་དུ་ང་ཚོ་ཆོས་བྱེད་དགོས་རེད་བ། དེ་ཡིན་ཙང་ཆོས་ལབ་མཁན་དེ་སྐྱེ་བ་ཕྱི་མ་ཡི་ཆེད་དུ་བསམ་བློ་བཏང་པ་ཡིན་ན་སྐྱེས་བུ་ཆུང་ངུ་ཡི་ཆོས་དེ་ཆགས་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་པ་དེ་སུ་ཡི་བཀའ་དྲིན་རེད། སྐྱེ་བ་སྔ་མ་ཡི་བཀའ་དྲིན་རེད་བ། སྐྱེ་བ་སྔ་མ་སོ་སོ་ཡིས་འཇོན་པ་རེད་མ་རེད་བ། བླ་མ་དཀོན་མཆོག་གི་བཀའ་དྲིན་རེད་འདུག་བ་ད། དེ་ཡིན་ཙང་ང་ཚོ་ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་པ་འདི་རྒྱུ་དང་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་ཐར་པ་རེད་མ་གཏོགས་ད་ག་ཐར་གྱི་མི་འདུག་བ། དེ་ཡིན་ཙང་ང་ཚོ་རེ་བ་ཅིག་འདུག་ལབ་དགོས་པ་རེད་ད། སྐྱེ་བ་སྔ་མ་ཡི་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡོད་པ་ཡིན་པ་ཡིན་ན། ད་དུང་ཚེ་འདི་ལ་ཡག་པོ་བྱས་པ་ཡིན་ན་འཁོར་བ་གཅིག་གི་སྡུག་བསྔལ་ལས་ཐར་ཡོད་ད་ཡོད་ཟེར་ནས་རྒྱུ་མཚན་ང་ཚོ་རིགས་པ་བཀོད་ཡ་འདུག་རིགས་པ་བཀོད་ཡ་འདུག་བ། དཔེ་བཞག་ས་འདུག་བ། ངས་དབྱིན་ཇིའི་དེ་ཚོ་ལ་ལབ་ཀྱི་ཡོད། དམྱལ་བ་དང་ཡི་དྭགས་དུད་འགྲོ་ངས་ཤེས་ཀྱི་མེད། ཁོང་ཚོ་ལ་འདི་བཤད་པ་ཡིན་ན་ཤེས་ཀྱི་ཡོད་མ་རེད། Hell being ཟེར་མང་པོ་ལབ་ཀྱི་རེད་དེ། Hell being མཐོང་ཡ་ཁོ་རང་ཡོད་མ་རེད། རེད་བ། ངས་ལབ་ཀྱི་ཡོད། ད་ལྟ་ང་ཚོ་དུད་འགྲོའི་སྡུག་བསྔལ་འདི་སྐད་ཆ་བཤད་ཀྱི་ཡོད་པ། དུད་འགྲོའི་སྡུག་བསྔལ་ད་ལྟ་འཛམ་བུ་གླིང་འདི་ལ་མྱངས་དང་མྱང་བཞིན་པའི་དཀའ་ངལ་ཡོད་བཞིན་པའི་འདི་འདྲའི་སྡུག་བསྔལ་བསམ་ན་ང་ཚོ་ཐར་དུ་མི་འདུག་ལབ་ཀྱི་ཡོད། འདི་ལབ་དུས་ཨོ་ང་ཚོ་སྐྱིད་པོ་རེད་ལབ། དེ་སྐྱིད་པོ་འདི་སུས་བཟོས་པ་རེད་ལབ་ཀྱི་ཡོད་པ། དེ་ལ་རྒྱུ་དང་རྐྱེན་ལ། ང་ཚོ་གསུམ་གྱི་སྡུག་བསྔལ་ད་ནི་ང་ཚོ་མི་ལུས་ལ་སླེབས་འགྲོ། ཨོ་དེ་རེད། ཨོ་དེ་ཡིན་ཙང་ང་ཚོ་ཆོས་བྱེད་པ་འདི་ཚེ་འདི་གི་ངན་སོང་གི་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་མ་རེད། ཚེ་འདི་གི་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཚར་རེད། ག་རེ་བྱས་ནས་ཆོས་བྱེད་དགོས་རེད་ལབ་ན། སྐྱེ་བ་ཕྱི་མ་ངན་སོང་གསུམ་ལ་སྐྱེ་བའི་གི་སྒོ་བཀག་ཡག་གི་ཆེད་དུ་རེད་ད། སྒོ་བཀག་ན་འཛུལ་ཐུབ་ཀྱི་མ་རེད་བ། ཡང་ན་ང་ཚོ་མཆོང་འགྲོ་གི་རེད་བ། ང་ཚོ་མཆོང་ཡ་ལ་ལས་སླ་པོ་རེད་བ་ད། སྒེའུ་ཁུང་10་ཡོད་རེད་བ། སྒོ་ཆེན་པོ་གསུམ། སྒེའུ་ཁུང་10། ཨ་ནི་ག་པར་ལྟ་ལྟ་ར་ང་ཚོ་ག་པར་ག་ས་ལྟ་གི་ཡོད་རེད་བ་ད། ལྟ་ནི་ཡག་ག་ནི་ཁྱོན་ལྟ་ཐུབ་མ་རེད། སྡུག་ག་ཁྱེད་ངས་ལྟ་བསྡད་ཀྱི་རེད་ད། མཐོང་པ་ཚང་མ་སྡུག་ག་མ་གཏོགས་ཡག་ག་ནི་མཐོང་གི་མི་འདུག་བ། འོ་དེ་འདྲའི་གི་སྒོ་བཀག་ཡག་གི་ཆེད་དུ་ང་ཚོ་ཆོས་བྱེད་དགོས་རེད་གསུངས་པ་རེད། ཡིན་ཙང་དེ་ཤིན་ཏུ་སུ་ཡི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་རེད། དེ་འདྲ་བའི་སྡུག་བསྔལ་ཚང་མ་ད་ཤིན་ཏུ་སོ་བའི་ངན་སོང་གི་སྡུག་བསྔལ་ཚང་མ་སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་ཡིན་ན། ཨ་ནི་ལས་ནག་པོ་འདི་གི་འབྲས་བུ་ནག་པོ་ཡོང་གི་འདུག་བ། ལས་དཀར་པོ་འདི་གི་འབྲས་བུ་དཀར་པོ་ཡོང་གི་ཡོད་པ་ཐག་ཆོད་ཚར་བ་རེད་ད། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བློ་སྦྱོང་སྙན་ངག་སྒྲ་སྙན་ཡིན་པ་ཡོད། རྗེ་རིན་པོ་ཆེ་གི་ཞལ་འདོན་ཕྱོགས་བསྡེབས་ནང་ལ་ཡོད་རེད། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ཤིན་ཏུ་སུ་ཡི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་གསུངས་ཚར་བའི་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་རྫུན་མ་ཡོད་མ་རེད། ང་ཚོ་མགོ་སྐོར་བཏང་གི་མ་རེད། རེད་བ། རྒྱ་ནག་ལ་འདུག་ལབ་ཀྱི་འདུག་ཡང་དངུལ་གྱི་དོན་དག་ལ་དགེ་ཕྲུག་མགོ་སྐོར་བཏང་མཁན་དེ་འདྲ་འདུག་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་རྫུན་ཐམས་ཅད་སྤངས། ཉོན་མོངས་དུག་གསུམ་ཚང་མ་སྤངས། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་གྱི་ཚད་མའི་སྐྱེས་བུ་ཅིག་རེད། ཁོ་རང་རྫུན་མ་གསུང་གི་མ་རེད་བ། རྫུན་མ་གསུངས་པ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་སེམས་དཔའ་ཆེན་པོ་རེད། ཁོང་གིས་ང་ཚོ་ལ་རྫུན་གསུང་གི་མ་རེད་བ། འོ་དེ་རེད། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་ཟེར་ནས་སངས་རྒྱས་བཅོམ་ལྡན་ཐུབ་པ་སངས་རྒྱས་བཅོམ་ལྡན་གསུངས་རེད་གསུངས་རེད། རེད་བ། གསུངས་ཚར་རེད། གསུངས་ཚར་རེད་གསུངས་རེད། རྒྱུ་མཚན་དེ་འདྲ་སོང་ཙང་གསུངས་རེད། དེའི་ཕྱིར་གསུངས་ཡོད་རེད། དབྱིན་ཇི་སྐད་ནས་therefore གསུང་གི་རེད་བ། རྒྱུ་མཚན་དེ་འདྲ་སོང་ཙང་། ངས་སྲོག་ལ་བབས་པ་ཡིན་པ་ཡིན་ན་ཡང་། སྲོག་ལ་ཉེན་ཁ་སླེབས་ཡོད་པ་ཡིན་པ་ཡིན་ན་ཡང་། ངས་སྡིག་པའི་ལས་ནག་པོའི་ལས་ལབ་མཁན་དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ལབ་ཡོད་དེ་སྡོམ་སེམས་རེད་ད། ངས་ནམ་རྒྱུན་ཞུ་གི་ཡོད་པ། ང་ཚོ་སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ། འགྱོད་སེམས་དང་སྡོམ་སེམས་གཉིས་དགོས་ལབ་ཡོད་དེ། སྡོམ་སེམས་གཅིག་འདི་རེད། ངས་སྲོག་ལ་བབས་པ་ཡིན་པ་ཡིན་ན་སྡིག་པའི་ལས་ཀྱི་ནི་ལབ་མཁན་རྩ་བ་ཉིད་ནས་བྱེད་ཀྱི་མེད། རེད་བ། གལ་སྲིད་བསད་ཀྱི་ཡིན་ལབ་ན་བསད་བཅུག་ཟེར་ནས་རེད་བ། རེད་བ། མི་དེ་གིས་བསད་པ་ཡིན་ན་ཡང་ཤི་རྒྱུ་རེད། མ་བསད་པ་བྱས་ན་ཡང་ཉི་མ་གཅིག་ཤི་རྒྱུ་རེད་བ་ཁོ། ཐ་སྙད་དེ་མིང་དེ་ཁོ་མི་གིས་བསད་པ་རེད་ལབ་ཡ་དེ་ཁོ་ཤི་བ་རེད་ལབ་ཡ་ཁོ་ཚིག་ཏོག་ཙམ་ཁྱད་པར་རེད་མ་གཏོགས་ཤི་དགོས་པ་གཅིག་པ་རེད་བ་ད། སྔ་ཕྱི་མ་གཏོགས། ཤི་ཡས་ལ་གཅིག་ཐེངས་མ་གཅིག་མ་གཏོགས་མེད་པ། ཐེངས་མ་གཉིས་ཤི་ཡས་ཡིན་པ་ཡིན་ན་ནི་གཞན་ན་ཨོ་ཁོ་ང་ལ་ཡང་བསད་ཀྱི་འདུག་ཁོ་བསད་པ་ཡིན་ན་ད་དུང་ཤི་ཡས་དེ་གཅིག་མ་གཏོགས་ལྷག་མ་སོང་ལབ་ཡ་ལབ་ཆོག་གི་རེད་བ། འདི་འདྲ་ནི་ཡོད་མ་རེད། ཤི་ཡས་སྐྱེ་ཐེངས་གཅིག་ལ་འཆི་ཐེངས་གཅིག་གསུང་ཡས་དེ་འདྲ་མ་རེད་པས། དེ་ཡིན་ཙང་དེའི་ཕྱིར་སྲོག་ལ་བབས་ཀྱང་སྡིག་པའི་ལས། སྡིག་པ་མི་དགེ་བའི་ལས་ཀ་འདི་ངས་ནམ་ཡང་མི་བྱེད་ཅེས་ལ་བསམ་བློ་འདི་སླེབས་ཐུབ་པ་ཡིན་པ་ཡིན་ན་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་རེད། འདི་ཡོད་པ་ཡིན་ན་སྡོམ་སེམས་སླེབས་པ་རེད། སྡོམ་སེམས་སླེབས་པ་ཡིན་ན་ནི་ནག་པོའི་ལས་བྱེད་པ་ལ་བཀག་པ་རེད་བ། ནག་པོའི་ལས་བྱེད་ཀྱི་མེད་ལ་བསམ་བློ་སླེབས་པ་ཡིན་ན་དཀར་པོའི་ལས་བསགས་པ་རེད། དཀར་པོའི་ལས་བསགས་པ་ཡིན་ན་སེམས་གསལ་རིག་གི་ཆ་དེ་གོང་འཕེལ་དུ་འགྲོ་གི་རེད། འོ་དེ་ཡིན་ཙང་འདི་ཚིག་བཞི་འདི་སྐྱེས་བུ་ཆུང་ངུའི་ལམ་གསུངས་པ་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཨ་ནི། ཐར་ཡས་ཀྱི་ཆེད་དུ་ཆོས་ཉམས་ལེན་བྱེད་མཁན། ད་དེའི་ནང་ནས་ཀྱང་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་ཡོང་དུས། ད་ལས་རྒྱུ་འབྲས་ཡག་པོ་གསུངས་གསུངས་རེད་ད། སྡིག་པའི་ལས་ལ་བརྟེན་ནས་ངན་སོང་གསུམ་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་ཀ་སྡུག་ག་ཅིག་བྱེད་རྒྱུ་མི་འདུག་གསུངས་རེད། ལས་ཀ་སྡུག་ག་མ་བྱེད་ལབ་སྟེ་རྒྱུ་སྡུག་ག་བསགས་རྒྱུ་ཡོད་མ་རེད་གསུངས་རེད། རྒྱུ་སྡུག་ག་མ་བསགས་ན་འབྲས་བུ་སྡུག་ག་སླེབས་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་ལས་རྒྱུ་འབྲས་དཔང་དུ་བཙུགས་པ་ཡིན་པ་ཡིན་ན། ད་སྐྱེས་བུ་ཆུང་ངུའི་ལམ་གྱི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱེད་ཡས་དེ་ངོ་མ་འདི་རེད། ད་ལས་རྒྱུ་འབྲས་བསམ་བློ་བཏང་ཡས་དེ་རེད་ད། ཡ་རྣམ་པ་ཚོ་གསུངས་ད། ད་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ཡས་ལ། ཉམས་ལེན་བྱེད་ཡས་ལ་ག་རེ་དགོས་ཀྱི་འདུག་ལ། སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ཡས་ལ་ག་རེ་དཔང་དུ་བཙུགས་དགོས་ཀྱི་འདུག་མི་དགེ་ ལས་རྒྱུ་འབྲས་དེ་ཆུང་། འོ་ལས་རྒྱུ་འབྲས། ལས་རྒྱུ་འབྲས། འདི་རེད། ལས་རྒྱུ་འབྲས་འདི་ང་ཚོ་ཆོས་ལག་ལེན་གྱི་སྒོ་རེད་གསུང་ཡས་དེ་འདི་རེད་ད། ནམ་རྒྱུན་ང་ཚོ་གསུང་གི་ཡོད་རེད་བ། ང་ལས་རྒྱུ་འབྲས་དཔང་དུ་བཙུགས་ནས་སྐད་ཆ་བཤད་པ་ཡིན་ལབ་ཀྱི་འདུག་བ། ལས་རྒྱུ་འབྲས་དཔང་དུ་བཙུགས་པ་ཡིན་ན་ལས་རྒྱུ་འབྲས་ལ་འཁྲུལ་པ་ཡོད་མ་རེད། ཁ་ནས་བཤད་པ་ནང་བཞིན་ལག་ལེན་ད། ང་རང་ཚོ་ལག་ལེན་བྱས་ཡོད་ན་མེད་ན་ད་ཧ་གོ་གི་མ་རེད་དེ། ལས་རྒྱུ་འབྲས་དཔང་དུ་བཙུགས་ཏེ་ཞེ་པོ་བཙུགས་ཚར་རེད་ད། རེད་བ། ལས་རྒྱུ་འབྲས་དཔང་པོ་བཞག་གི་ཡིན་ལབ་རེད་བ། ལས་རྒྱུ་འབྲས་དཔང་པོ་བཞག་གི་ཡིན་ལབ་དེ། ངས་ཡག་ག་བྱས་ཡོད་པ་ཡིན་ན་སྡུག་ག་བྱས་པ་ཡིན་ན་ང་དྲང་པོ་དྲང་གནས་བྱེད་ཀྱི་ཡིན་ལབ་རེད་བ་ད། དེ་ཡིན་ཙང་ང་ཚོ་ཆོས་ལག་ལེན་གྱི་སྒོ་དེ་ད་དེ་ནས་འགོ་བཙུགས་པ་རེད་ད། དེ་ནས་སྐྱེས་བུ་ཆུང་ངུའི་ལམ་ནས་གཞི་ནས་སྐྱེས་བུ་ཆུང་ངུ་ལབ་ཡས་དེ་སྐྱེ་བ་འདི་ལས་སྐྱེ་བ་ཕྱི་མ་དེ་གལ་ཆེ་པོ་བརྩི་མཁན་དེ་རེད་བ། ཨ་ནི་སྐྱེ་བ་ཕྱི་མ་གལ་ཆེན་པོ་བརྩིས་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ཡག་པོ་ཡོང་དང་མ་ཡོང་ལབ་ཡས་དེ་ཚེ་འདི་ལ་རག་ལས་བསྡད་ཡོད་རེད། ཚེ་འདི་ཡི་རྒྱུ་དེ་ལ་རག་ལས་བསྡད་རེད། ཚེ་འདི་ཡི་རྒྱུ་དེ་ཡག་པོ་བསགས་པ་ཡིན་ན་སྐྱེ་བ་ཕྱི་མ་ཡག་པོ་ཡོང་གི་ཡོད་པ་ཡིན་ཙང་། ཨོ་རྒྱུ་བཟང་པོ་བྱས་པ་ཡིན་ན་འབྲས་བུ་བཟང་པོ་ཡོང་གི་འདུག་རྒྱུ་ངན་པ་བྱས་པ་ཡིན་ན་འབྲས་བུ་ངན་པ་ཡོང་གི་འདུག་ལབ་ལས་རྒྱུ་འབྲས་ཏག་ཏག་བབས་སོང་ཨ། དེ་ཡིན་ཙང་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ལ་ག་རེ་བྱེད་དགོས་རེད་ཟེར་ན། ལས་རྒྱུ་འབྲས་ཡག་པོ་སྲུང་དགོས་རེད། ངས་རེད་འདི་རེད། ཨོ་གནད་འགག་འདི་རེད་ད། ད་ང་ཚོ་ཆོས་ལག་ལེན་གྱི་སྒོ་གཞི་ནས་འགོ་ཚུགས་རེད་ད། ཨོ་འདི་རེད་ད། ད་དེ་རིང་ད་ག་བཞག་ན། ད་དྲི་བ་འདུག་ཨེ། སྐར་མ་4་འདུག་པ་ཏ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 ་བཤད་སོང་ད་ངས། ཡ། དྲི་བ་ཡོད་པས་རྣམ་པ་ཚོ། དགེ་བཤེས་ལགས། ལགས། ད་ང་ཚོ་ད་ལྟ་སྐྱེས་བུ། ད་སྐྱེས་བུ་འབྲིང་བ། སྐྱེས་བུ་ཆུང་བ་ལམ། སྐྱེས་བུ་འབྲིང་བ་ལམ། སྐྱེས་བུ་ཆེ་བ་ལམ་དེ་བརྗོད་རོགས། ལགས། འདི་ད་ང་ཚོ་ད་ལྟ་མི་ཡིན་དུས་ནི་ད་སྐྱེས་བུ་འབྲིང་བ་དང་སྐྱེས་བུ་ཆེ་བ་འདི་ད་བབ་ཀྱི་འདུག་ཨ། ད་འབྲེལ་བ་ཆགས་བསྡད་ཀྱི་འདུག་ཆགས་ཀྱི་འདུག་ཨ། ཨོ་ད་ག་རེད། ད་ག་རེད། ད་ག་རེད། ད་ཨ་ནི་ད་འདི་ཡིན་དུས་ར་ད་ལྟ་ང་ཚོ་འཁོར་བ་ལས་ཐར་ད་ལྟ་ང་ཚོ་ད་ག་རེ་བསམ་བློ་ག་རེ་འཁྱེར་ཡོད་ན་ད་ལག་བསྟར་ཐབས་ཤེས་བྱས་ཏེ་སྐྱེ་བ་གཞུག་མ་གི་ད་འདི་བྱས་ཤེས་དུ་ར། ང་རང་སངས་རྒྱས་ད་འདི་བྱས་གོ་འཕང་འདི་བྱས་ད་རག་ཡ་བྱས་འདི་ད་སེམས་ཅན་ཐམས་ཅད་ལ་ཕན་ཡ་ཤེས་དུ་ར། ཨ་ནི་ད་ལྟ་འདི་ཡིན་དུས་ང་ཚོ་ད་ལྟ་ང་ཚོ་ད་མོ་རྒྱབ། ཨ་ནི་མོ་རྒྱབ་ན་ཨ་ནི་སྐུ་རིམ་བབས་ཀྱི་འདུག་ཨ། འདི་ཡིན་དུས་ཨ་ནི་འདི་ད་ང་ཚོ་མང་ཆེ་འདི་ང་ཚོ་མོ་རྒྱབ་ད་འདི་འདྲ་ཡིན་དུས་སྤྱིར་བཏང་གི་ད་ལྟ་གི་མི་ཚེ་གཅིག་གི་འཁོར་བ་དང་ཨ་ནི་འདི་གི་ན་ཚ་དང་སྤྱིར་བཏང་གི་ཕན་ཡ་ཆེད་དུ་བྱེད་ཀྱི་འདུག་ཨ། འདི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ཨ་ནི་འདི་འགྲིག་གི་ཡོད་རེད། ད་འདི་ང་རང་ཚོ་ཅིག་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཕལ་ཆེར་འབྲེལ་བ་ཆགས་འགྲོ་གི་རེད། ང་རང་ཚོ་མོ་བརྒྱབ་པ་ཡིན་པ་ཡིན་ན་ཡང་རེད། ཞབས་བརྟན་བྱས་པ་ཡིན་པ་ཡིན་ན་ཡང་རེད། རེད་བ། མོ་བརྒྱབ་པའི་སྐབས་ལ་ང་ལ་དཀའ་ངལ་འདི་འདྲ་འདི་འདྲ་འདུག་ག་རེ་ག་རེ་འོང་གི་རེད་ལབ་པ་ཡིན་ན་མོ་རྒྱག་དགོས་ཡ་འདི་སོ་སོ་གིས་ཐག་མ་ཆོད་པ་ཡིན་ཙང་ལྷ་བླ་མ་ལ་ཅིག་གཟིགས་རོགས་བྱེད་གསུང་གི་ཡོད་རེད་བ། ལྷ་བླ་མ་ཡིས་མཁྱེན་གྱི་ཡོད་པ་ཡིན་ཙང་། ལྷ་བླ་མ་ལ་ཡ་ཅིག་ཐུགས་དམ་ཞུ་ཚར་བའི་རྗེས་ལ་ཨ་ནི་ལྷ་བླ་མ་ཡིས་གང་ཡོད་པ་དེ་བསྟན་ཡོང་གི་རེད། འདི་བྱས་པ་དང་པོ་ནས་ཀུན་སློང་ཁོ་རང་ང་ད་ང་གཟུགས་པོ་དཀའ་ངལ་འདི་འདྲས་ཅིག་འདུག་ལྷ་བླ་མ་ལ་ཐུགས་དམ་ཞུས་ནས་ད་ཞབས་བརྟན་བྱས་པ་ཡིན་ན་ང་ཐང་པོ་ཆགས་ཡོང་རེད། ཐང་པོ་ཆགས་པ་ཡིན་པ་ཡིན་ན་ངས་ཆོས་སྒྲུབ་ཐུབ་ཀྱི་རེད། ཆོས་སྒྲུབ་པའི་གི་ཆེད་དུ་ཨ་ནི་གཟུགས་པོ་ཐང་པོ་དགོས་ཀྱི་རེད་བ། འོ་འདི་བྱས་པ་ཡིན་ན་ཁོ་འབྲེལ་བ་ཅིག་ཡོང་བསྡད་ཀྱི་འདུག་བ། གཟུགས་པོ་ཐང་པོ་མེད་པ་ཡིན་པ་ཡིན་ན་ང་ཚོ་གང་ཡང་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་ན་གཟུགས་པོ་ཐང་པོ་ཡོང་ཡས་ཀྱི་ཆེད་དུ་ལྷ་བླ་མ་ལ་གསོལ་བ་བཏབ་པ་དང་སོ་སོ་ལ་དཀའ་ངལ་ཡོད་བསྡད་པ་དེ་ཉིད་ཧ་མ་གོ་བ་དེ་ཉིད་ཐུགས་དམ་ཞུ་ཡས་རེད་བ། ཐུགས་དམ་ཞུས་ཚར་བའི་རྗེས་ལ་ཨ་ནི་བཀའ་སྐུ་རིམ་བྱེད་དུས་ཡང་བསོད་ནམས་ཀྱི་རྒྱབ་རྟེན་སླེབས་ཀྱི་ཡོད་པ་ཡིན་ཙང་བསོད་ནམས་དེའི་རྒྱབ་རྟེན་གྱི་དབང་གིས་ཡང་ན་ཚ་དྲག་ཡས་དེ་འདྲ་ཡོང་གི་རེད་བ། ན་ཚ་དྲག་པ་ཡིན་པ་ཡིན་ན་ན་ཚ་དྲག་དགོས་པའི་རྒྱུ་མཚན་དེ་ཚེ་འདི་གི་དོན་དག་མིན་པ་བྱས། སྐྱེ་བ་ཕྱི་མ་གི་དོན་དག་ལ་ང་ད་ཅིག་ཆོས་སྒྲུབ་དགོས་ཀྱི་འདུག་ཆོས་སྒྲུབ་པ་ལ་ལུས་རྟེན་འདི་ཐང་པོ་མེད་ན་འགྲིག་གི་མེད་པ་ཡིན་ཙང་ལྷ་བླ་མ་ལ་ང་ཐུགས་དམ་ཞུས་ནས་མོ་རྒྱག་དགོས་ཡ་དེ་འདི་འདྲས་ཡིན་ཟེར་ནས་བསམ་བློ་འཁྱེར་བ་ཡིན་ན་ནི་ཁོ་འབྲེལ་བ་ཅིག་ཡོང་བསྡད་ཀྱི་འདུག་བ། ལགས་སོ། ལགས་སོ། ཀུན་སློང་འདི་གལ་ཆེན་པོ་རེད་ར། ཀུན་སློང་འདི་གལ་ཆེ་ཤོས་རེད་ར། ལགས་སོ། ཀུན་སློང་འདི་གལ་ཆེ་ཤོས་རེད། ལགས་སོ། ངས་ནམ་རྒྱུན་དབྱིན་ཇི་ཐོག་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོ་རྒྱུག་ཤར་གློད་ཀྱི་འདུག་ཁ་ལག་འདྲ་མི་འདྲ་ཟ་གི་མི་འདུག་རེད་བ། ཨ་ནི་ཇིམ་འགྲོ་གི་འདུག་འདི་ཚབ་དེ་ལ་ཨ་ནི་དེ་ཆོས་བྱེད་ཀྱི་ནང་པའི་ཆོས་བྱེད་ཀྱི་ངོས་ནས་ཨོ་ང་རྒྱུག་ཤར་གློད་དགོས་ཡ་དེ་ང་རང་ཐང་པོ་བསྡད་པ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ཕར་བཞག་ཅིག་ནང་མི་ནང་ནས་མི་གཅིག་ཐང་པོ་བསྡད་པ་ཡིན་པ་ཡིན་ན་ཡང་ཨ་ནི་མི་ལ་རོགས་པ་བྱེད་ཐུབ་ཀྱི་འདུག་བ། བཟའ་ཚང་ནང་ལ་རོགས་པ་བྱེད་ཐུབ། སྤུ་གུ་ལྟ་ཐུབ་ཀྱི་འདུག་བ། ལས་ཀ་བྱེད་ཐུབ་ཀྱི་འདུག་བ། འགྲོ་བ་སེམས་ཅན་ཐམས་ཅད་མེད་ན་སོ་སོའི་ནང་མི་ལ་ཕན་ཐུབ་ཀྱི་འདུག་བ། མི་གཅིག་ཐང་པོ་མེད་པ་ཡིན་པ་ཡིན་ན་ཨ་ནི་གཞན་དག་ཚང་མ་ཡང་ནད་པ་དེ་ནད་རྒྱུག་གི་འདི་འདྲ་ཆགས་ཀྱི་འདུག་བ། ཆུང་ས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། དེ་ཡང་ང་ཚོ་རྒྱུག་ཤར་གློད་པ་ཡིན་ན་ག་རེ་བྱས་པ་ཡིན་ན་ཕྱག་འཚལ་བ་ཡིན་ན་ང་རང་ཚོ་ད་ག་སླེབས་ཡོང་གི་རེད། ཨ་ཙི་ང་ཕོ་བ་དྲག་པ་ཤོག་འདི་འདྲ་བདེན་པ་རེད་དེ། ཕོ་བ་དྲག་པ་དེ་ག་རེ་དོན་དག་ལ་ཡིན་ཟེར་ནས་ཕར་ཁུངས་ཐུབ་པ་ཡིན་པ་ཡིན་ན། གཟུགས་པོ་ཐང་པོ་གཟུགས་པོ་ཐང་པོ་བསྡད་ན་ངས་མི་ལ་ཕན་ཐོགས་ཀྱི་རེད། ཆོས་སྒྲུབ་ཐུབ་ཀྱི་རེད། བླ་མ་ཡི་ཞབས་ཕྱི་སྒྲུབ་ཐུབ། སྤྱི་པའི་ཞབས་ཕྱི་སྒྲུབ་ཐུབ། འདི་འདྲ་ཅིག་ཀུན་སློང་གི་ཐོག་ནས་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་ཅིག་ཕྱག་འཚལ་བ་ཡིན་པ་ཡིན་ན་ཡང་ཁོ་ཕོ་བ་རང་གི་དྲག་ཡག་གི་ཆེད་དུ་བསམ་བློ་བཏང་པ་ཡིན་ན་བཏང་ཆོག་པ་བཟོ་འདྲ་རེད་འདུག་བ། ལགས་སོ། ལགས་སོ། མ་ཀུན་སློང་ལ་རག་ལས་བསྡད་འདུག་བ། ལགས་སོ། ཐུགས་རྗེ་ཆེ། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།